ཤེས་བརྗོད་འཇུག་གསུམ་དང་བཅས་པ་ཞེས་མཁས་པའི་བསྟན་བཅོས་ལ་རླུང་དང་གྲགས་པའི་ཕྱིར། ཐ་སྙད་ལ་ཡང་ཤེས་བརྗོད་འཇུག་གསུམ། ད་གིན་ཐོས་ལ་ཡི་གེ་གནས་ཀྱི་རྩ་འགྲེལ་ལུང་མ་དྲངས་ཅིག་བཤད་སོང་། ཨོ། ཤེས་པའི་ཐ་སྙད་ག་རེ་ཟེར་དུས་ཙམ་པ་ཨ་ནི་འདི་ཀ་བ་རེད་སྙམ་པའི་བློ་དང་། ཨ་ནི་བརྗོད་པའི་ཐ་སྙད་ག་རེ་ཟེར་དུས་ཙམ་པ། སྡུག་བདེན་གྱི་དོན་བྱེད་ནུས་པ་ལ་ཀ་བ་ཟེར་ནོ། འཇུག་པའི་ཐ་སྙད་ག་རེ་ཟེར་དུས་ཙམ་པ་ཀ་བ་ཟེར་ནས་མིང་བཏགས་བཞག་པ་དེས་ཨ་ནི་སྡུག་བདེན་གྱི་དོན་བྱེད་པ་དེ་ག་རང་ལ་ཡང་འཇུག་པའི་ཐ་སྙད་རེད་ཟེར། འོ་ཤེས་བརྗོད་འཇུག་གསུམ་ཟེར་འོ་དེ་མཁས་པ་ཚོ་ལ་ཡང་ཡོངས་གྲགས་རེད་བྱས། ཐ་སྙད་ལ་ཤེས་བརྗོད་འཇུག་གསུམ་དུ་འཇུག་གསུམ་དང་བཅས་པ་ཞེས་མཁས་པའི་བསྟན་བཅོས་ལ་རླུང་དང་གྲགས་པའི་ཕྱིར་རོ། འོ་དེ་ད་ཕྱི་མ་དེའང་མི་འཐད་དེ། དངོས་པོ་ཞེས་པ་སྐབས་འདིར་བརྗོད་བྱའི་དངོས་པོ་ལ་འདོད་པ་ཟེར་ཏེ། རེད་པ། ཕྱི་མ་དེའང་མི་འཐད་དེ། དེ་ལྟ་ན་ལྷག་བཅས་ཀྱི་དེ་སྒྲ་ཆོས་ཅན། དངོས་པོ་སྟོན་བྱེད་དུ་ཐལ། བརྗོད་བྱའི་དོན་སྟོན་བྱེད་ཡིན་པའི་ཕྱིར། དངོས་པོ་སྟོན་གྱི་ཡོད་རེད་པས། བརྗོད་བྱའི་དོན་སྟོན་གྱི་ཡོད་རེད་པས། འདོད་ན་དེ་སྒྲ་དེ་བདེན་པ་ལ་སོགས་པ་དངོས་པོ་བཞི་གང་ཞིག་སྟོན་དགོས་པ་ཤེས་དགོས་ཤིང་། མ་གྲུབ་ན་ལྷག་བཅས་ཀྱི་སྒྲ་མཚམས་སྦྱོར་སོགས་དོན་མང་པོ་ལ་འཇུག་པ་བཤད་པ་དང་དངོས་སུ་འགལ་ལོ། ཅེས། ད་དེ་ཚར་འདྲ། ལ་ལས་ལོ་བརྒྱར་སྦྱངས་པ་དཀའ། ལ་ལས་ཡུད་ཙམ་གཅིག་ལ་ཤེས། ལ་ལས་ཚེགས་ཀྱིས་སྒྲུབ་པ་དཀའ། ལ་ལས་བདེ་བླག་ཉིད་དུ་བྱེད། ལ་ལས་མཁས་པར་རློམ་པ་དཀའ། ལ་ལས་རྨོངས་པའི་གནས་སུ་བཀོད། ལ་ལར་སྨྲ་བའི་དབང་ཕྱུག་ཀྱང་། ལ་ལར་ལྐུགས་པའི་བརྟུལ་ཞུགས་འཛིན། བློ་ལྡན་ཙམ་དུ་མཚུངས་ན་ཡང་། བློ་གྲོས་མཆོག་གི་ཁྱད་པར་ལྟོས། བློ་གཏེར་དབང་པོའི་བློ་མཚོ་ལས། བྱུང་བའི་བློ་ཅན་ང་མིན་སུ། གསུངས་པ་དང་། ཨོ་ཁེ། ད་ལ་ལ་ཟེར་དུས་ཁ་ཤས་ཁ་ཤས་ཟེར་བ་རེད་པ། ཁ་ཤས་ཁ་ཤས་ཀྱིས་དཔེ་ལོ་མང་པོ་དཀའ་ལས་བརྒྱབ་བསྡད་དགོས་ཡ་དེ། ཁ་ཤས་ཁ་ཤས་ཡུད་ཙམ་གཅིག་ལ་ཡ་ཤེས་ཀྱི་ཡོད་རེད་ཟེར་བ། ལ་ལས་ལོ་བརྒྱར་སྦྱངས་པ་དཀའ། ལ་ལས་ཡུད་ཙམ་གཅིག་ལ་ཤེས་ཟེར་བ་དེ་རེད། ད་ཁ་ཤས་ཁ་ཤས་དེ་ཤེས་ཡ་ལ་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་དཀའ་ལས་ཞེ་པོ་ཅིག་རེད་པ། རེད་པ། དེ་སྒྲུབ་པ་འོ་བསྒྲུབ་བྱ་དེ་སྒྲུབ་པ་ལ་དཀའ་ལས་ཞེ་པོ་རྒྱག་དགོས་ཀྱི་ཡོད་རེད། ཁ་ཤས་ཀྱིས་རྟགས་རང་ཟུར་གཅིག་བསྟན་བཞག་སྟེ་བཀོད་བཞག་དུས་ཙམ་པ་ཨ་ནི་བསྒྲུབ་བྱ་དེ་རྟོགས་ཐུབ་འགྲོ་གི་ཡོད་རེད། སྒྲུབ་ཐུབ་ཀྱི་ཡོད་རེད། ལ་ལས་ཚེགས་ཀྱིས་སྒྲུབ་པ་དཀའ། ལ་ལས་བདེ་བླག་ཉིད་དུ་བྱེད། བདེ་བླག་ཟེར་དེ་ལས་སླ་པོ་བྱེད། ལ་ལས་མཁས་པར་རློམ་པ་དཀའ། ཁ་ཤས་ང་མཁས་པ་ཡིན་བསམ་བསྡད་ན་དེ་ཁ་ཤས་དེ་རྨོངས་པ་རེད། མཁས་པ་མ་རེད་ལབ་དགོས་རེད། ལ་ལས་མཁས་པར་རློམ་པ་དཀའ། ལ་ལས་རྨོངས་པའི་གནས་སུ་བཀོད། ལ་ལར་སྨྲ་བའི་དབང་ཕྱུག་ཀྱང་། ཁ་ཤས་ཁ་ཤས་ལ་མཁས་པ་རེད་བསམ་བསྡད་མཁན་དེ་ཁ་ཤས་ཁ་ཤས་ལྐུགས་པ་རེད་ཟེར་ལབ་དགོས་རེད། ལ་ལར་ལྐུགས་པའི་བརྟུལ་ཞུགས་འཛིན། རེད་བ། ཡང་ན་འདི་ཡིན་ས་རེད། ལ་ལར་སྨྲ་བའི་དབང་ཕྱུག་ཀྱང་ཟེར། གལ་མ་ཤེས་ས་གཅིག་སླེབས་དུས་ཙམ་པ་འདི་ནི་ཁ་བདེ་མདོག་ཁ་པོ་བྱས་བཤད། མཁས་པ་མང་པོ་ཅིག་ཚོགས་ས་གཅིག་སླེབས་ས་ཁ་བཙུམ་བྱས་བསྡད་ཤག་འོ་ད་དེ་ཡིན་པ་རེད། ལ་ལར་སྨྲ་བའི་དབང་ཕྱུག་ཀྱང་། ལ་ལར་ལྐུགས་པའི་བརྟུལ་ཞུགས་འཛིན་ཟེར་དེ་ལ་དོན་རེ་རེ་འདུག་བ། འོ་འདི་བྱས། བྱས་ཙང་ད་དེ་བྱེད་དུས་ཙམ་པ་ཐ་མ་རང་གི་ཐག་བཅད་དེ་བྱས། བློ་ལྡན་ཙམ་དུ་མཚུངས་ན་ཡང་། བློ་ལྡན་ཟེར་དུས་བསམ་བློ་ཡོད་པ་ཙམ་གཅིག་པ་རེད། ཡིན་ན་ཡང་། བློ་གྲོས་ཡོད་དང་ག་རེ་ཟེར་ད་རིག་པའི་རྩལ་ཡོད་དང་མེད་ཀྱི་འོ་ཨ་ནི་མཆོག་དམན་གྱི་ཁྱད་པར་དེ་དེ་ནས་ཤེས་ཀྱི་རེད། བློ་གྲོས་མཆོག་གི་ཁྱད་པར་ལྟོས། བློ་གཏེར་དབང་པོའི་བློ་མཚོ་ལས། བློ་གཏེར་དབང་པོའི་བློ་མཚོ་ཟེར་དུས་ཙམ་པ། ད་ལྟ་འདི་འོ་ལྷ་མོ་དབྱངས་ཅན་མ་ཡང་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ཡོན་པའི་ཐུགས་ཀྱི་མཚོ་ལས་བྱུང་བའི་འོ་དེ་ནི་བློ་གྲོས་ཅན་འདི་དང་སི་ཏུ་པཎ་ཆེན་ང་མིན་ན་སུ་རེད་གསུངས་པ་དང་། ལ། ད་འདི་དེ་རིང་ཡག་པོ་བྱས་བྱས་ཀློག་གནང་དང་། ཐུགས་ངེས་ཀྱི་མི་ཉན་ན་སང་ཉིན་ང་ལ་བཀའ་འདྲི་གནང་རོགས་གནང་། བཀའ་འདྲི་གནང་དང་། ཨ་ནི་ང་ཚོ་དྲི་བ་དྲིས་ལན་བྱས་བྱས་བྱས་པ་ཡིན་ན་ཡང་ཏོག་ཙམ་གསལ་རུ་འགྲོ་གི་མེད་འགྲོ། ཏོག་ཙམ་གསལ་རུ་འགྲོ་མདོག་ཁ་པོ་རེད། དོ་དགོང་མ་ཀློག་གནང་ནས་ཨ་ནི། སང་ཉིན་དྲི་བ་དྲིས་ལན་བྱས་ནས་ཨ་ནི་དབུ་འཐོམ་རོགས་རེད། ད་དགོང་ཡག་པོ་བྱས་ཀློག་གནང་བྱས། རེད་པ། ཡར་གཅིག་ཀློག་མར་གཅིག་ཀློག་ཕར་གཅིག་ཀློག་ཚུར་གཅིག་ཀློག་འདུག་ཕྱོགས་བཞི་ཆ་ནས་འདུག་བྱས་གཅིག་བལྟས་བྱས། ད་དུས་སི་ཏུ་པཎ་ཆེན་ག་རེ་གསུངས་འདུག་བ་དེ་ནི། དོན་དེ་ཨ་ནི་དྲག་པོ་དྲག་པོ་ཅི་གང་མེད་རེད། ད་ཁོ་རང་གསུང་སྟངས་ཁོ་དྲག་པོ་ཅིག་བཟོས་བསྡད་རེད་པ། འོ་དེ་བྱས་ཏོག་ཙམ་གོ་ཁག་པོ་ཆགས་ཕྱིན། འོ་འདུག་སེ་དགོངས་པ་བཞེས་གནང་ཨ་ནི། ཕུ་ཐག་ཆོད་པ་རུ་ཅིག་མཁྱེན་འདོད་འདུག་ན་ཨ་ནི་སང་ཉིན་ང་ཚོ་དྲི་བ་དྲིས་ལན་གནང་བཞག་པ་ཡིན་ན། ཨ་ནི་ཕལ་ཆེར་ངས་གང་བཤད་ཅི་བཤད་ལན་རྒྱབ་རྒྱུ་བྱས། ཡང་འཆད་ཉན་ཚོ་ང་ལ་རོགས་པ་ར་བྱས་ལན་ར་རྒྱབ་རོགས་བྱས། ངས་དམ་བཅའ་བཞག་ཁྱེད་རང་ཚོ་དེ་འདྲའི་རྟགས་གསལ་བཏང་གནང་ན་འགྲིག་ད། འོ་འདུག་སེ་གནང་རྒྱུ་བྱས། ད་དེ་ནས། འོ། ཁྲིད་རང་དབང་ཅན། ཡ་ས་བཅད་དྲུག་ཡོད་པའི་ནང་ནས་ཨ་ནི་བཞི་པ། གང་འདྲ་བཤད་པ། རེད་པ། ལེགས་བཤད་ལྗོན་དབང་ནང་ལོགས་ལ་ཡང་། ཅི་བྱེད་སུ་གང་ཅི་འདྲ་སྟེ། ཞིག་སྟེ་བསླད་འདྲ་འཆི་ལ་ཅི། བརྙས་སྲིད་ལྟར་བཞིན་སྐྱེ་ལ་ཅི། སུ་ནི་གང་ཟག་གང་བསྐུལ་ལའོ། འོ་དེ་རེད། བྱས་ཙང་ལེགས་བཤད་ལྗོན་དབང་ས་བཅད་མར་བགྲངས་ཡོང་དུས་ཙམ་པ་ནི་སྒྲ་དང་སྒྲ་དེ་སྒྲ་གང་སྒྲ་མ་གསུངས་བྱས་གཅིག་སྒྲ་གསུངས་ན་ཡག་ཡོད། གཅིག་སྒྲ་གང་ག་དེ་རུག་རུག་བྱས་སྤུངས་བཞག་རེད་བ། དེ་ལ་ཡ་རྩ་བའི་དངོས་སུ་གང་ཁོ་ར་བསྟན་བཞག་པ་ཡིན་ཙང་ས་བཅད་ལ་ཡ་གང་སྒྲ་ཞེས་མ་གསུངས་ཀ་མེད་ཆགས་པ་རེད་བ། འོ་བྱས་ཙང་འདུག་ཟེར། དེ་དགོངས་པའི་ནང་གཅིག་འཇགས། ད་དེ་ནས་གང་སྒྲ་སྟོན་བྱེད་ཀྱི་རྩ་ཚིག་དེ་ག་རེ་ཟེར་ཏེ། གང་མིང་བརྗོད་པའི་དང་པོ་རུ། དང་པོ་ལ་ནི་གཉིས་པ་སྦྱར། སྤྱི་ལ་ཁྱབ་པ་ཉིད་དུ་འགྱུར། རེད་བ། མིང་གང་ཡང་རུང་བའི་བརྗོད་པའི་ཐོག་མ་ལ། རྗེས་འཇུག་བཅུ་ཡི་ནང་ནས་དང་པོ་ག་ལ། གཉིས་པ་ང་སྦྱར་བའི་གང་ཞིག་གྲུབ་པ་དེ། འོ་ཨ་ནི་བྱེ་བྲག་དམིགས་སུ་མ་འཛིན་པ། ཨ་ནི་ཆོས་སྤྱི་ལ་འཇུག་པའི་འོ་དེ་ནི་སྤྱིའི་སྒྲ་ཅིག་ཆགས་པ་རེད། ད་ཚིག་འགྲེལ་དེར་ཞེས་པ་སྟེ། གང་ཡང་རུང་བའི་མིང་བརྗོད་པའི་དང་པོ་རྗེས་འཇུག་དང་པོ་ག་ལ། གཉིས་པ་ང་སྦྱར་བའི་གང་ཞིག་གྲུབ་པ་དེ་ནི་གཙོ་བོ་དོན་གྱི་བྱེ་བྲག་དམིགས་སུ་མི་འཛིན་པ། སྤྱི་ལ་ཁྱབ་པའི་དོན་ཅན་གྱི་སྒྲ་ཉིད་དུ་འགྱུར་རོ་ཞེས་སོ། ཀྱང་དཔེར་ན། འོ་གང་ཞིག་རྟག་ཏུ་སྙིང་པོ་དོན་བསམ་པས། དེ་གང་གི་གུ་ཅིག་ཆད་མེད་ན་བསམ་བསམ་འདུག་ད། གང་ཞིག་རྟག་ཏུ་སྙིང་པོ་དོན་བསམ་པས། གང་ཡང་དམན་པར་འགྱུར་བའི་གནས་དེ་ཅི་ཞེས་པ་ལྟ་བུ། སྤྱི་སྒྲ་དངོས་ལ་འཇུག་པ། རེད་བ། གང་ཞིག་རྟག་ཏུ་སྙིང་པོ་དོན་བསམ་པས་ཟེར་དུས་ཙམ་པ་ག་དུས་ཡིན་ན་སྒོ་གསུམ་གྱི་སྤྱོད་པ་དེ་རེད་བ། རྣམ་གཡེང་དང་ལེ་ལོ་ཁོ་ནའི་དབང་དུ་མ་སོང་བ་བྱས་བྱས་དོན་གཅིག་ལ་བསམ་བསྡད་པ་ཡིན་ན། འོ་ཨ་ནི་ཤེས་དགོས་ཡག་གི་དོན་དག་དེ་ཨ་ནི་དཔེ་དམན་པོ་ཅིག་ཆགས་ཀྱི་རེད་པས། ཆགས་ཀྱི་མ་རེད། ཡང་དག་པ་ཅིག་ཤེས་ཀྱི་རེད། ག་རེ་ཟེར་དུས་ཙམ་པ། འོ། རྣམ་འགྲེལ་ནང་འབྲུ་ཤོད་པ་ལ། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚོགས་པའི་ཞིང་ཤ་མ་ལ་ཆོས་ཅན། རང་འབྲས་ནས་མྱུག་འབྱུང་རུང་ཡིན་ཏེ། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚོགས་པའི་ཞིང་ཡིན་པའི་ཕྱིར་བྱ་བ་དང་། བྱས་ཙང་། ཁོ་རྒྱུ་རྐྱེན་ཕུན་སུམ་ཚོགས་པ་ཅིག་ཚོགས་པའི་ཉེན་ཁ་དེ་ལ་འབྲས་བུ་སྐྱེ་གི་རེད་བསམ་མ་བསམ་དེ་བསམ་བསམ་བསམ་བཏང་མ་བཏང་འབྲས་བུ་འབྱུང་རུང་ཡིན་པ་རེད། ད་དེ་མིན་པ་བྱས་ལེ་ལོའི་གཞན་དབང་དུ་གྱུར། ཨོ་ང་ཐམས་ཅད་མཁྱེན་པ་དགོས་ཀྱི་འདུག་ང་ལྷ་རམས་ཨང་ཀི་དང་པོ་ཞིག་དགོས་ཀྱི་འདུག་གསུང་གི་ན་དེ་ཏོག་ཙམ་ཁག་པོ་རེད། ཨོ་ཁེ། རྒྱུ་མ་ཚོགས་པ་ཡིན་ན་ཨ་ནི་འབྲས་བུ་འབྱུང་གི་མ་རེད་གསུངས་པ། ཨོ་བྱས་ཙང་ད་འདི་ཟེར། གང་ཞིག་རྟག་ཏུ་སྙིང་པོ་དོན་བསམ་པས། གང་ཡང་དམན་པར་འགྱུར་བའི་གནས་དེ་ཅི། འོ་དེ་གི་དོན་དག་དེ་རེད། ཞེས་པ་ལྟ་བུ་སྤྱི་སྒྲ་དངོས་དང་། གང་ཞིག་བསྟེན་ན་ཡོན་ཏན་ཀུན། འདོད་དགུར་སྦྱིན་པ་ཁོ་བོའི་རྗེ། རེད་བ། མདོ་སྔགས་གཉིས་ཀྱི་ནང་ལོགས་མདོ་སྔགས་གཉིས་ཆར་ལོགས་ལ་ཡང་རེད་བ། མདོ་སྔགས་གཉིས་ཆར་ནང་ལ་ཡང་ཨ་ནི་དགེ་བའི་བཤེས་གཉེན་བསྟེན་སྟངས་དེ་དཔེ་ལམ་གྱི་རྩ་བ་ཡིན་གསུངས་བྱས་ཨ་ནི་རྗེ་རིན་པོ་ཆེ་གསུངས་པ་རེད་བ། འོ་བྱས་ཙང་དེ་འདྲས་བྱེད་དུས་ཙམ་པ། དགེ་རྒན་ཟེར་མཁན་དེ་ཡག་པོ་བྱས་བྱས་དངོས་གནས་དྲང་གནས་བསམ་སྦྱོར་ཚུལ་བཞིན་དུ་བྱས་བྱས་བསྟེན་པ་ཡིན་ན། འོ་ཨ་ནི་ང་ལ་དགོས་འདོད་ག་རེ་ཡིན་ཞུས་ན། འོ་དེ་རྗེས་དེ་ཆར་བཞིན་དུ་འབབ་ཀྱི་རེད། འོ་དེ་སུ་རེད་ཟེར་ཏེ་ངས་ཨ་ནི་དཔེ་དྲིན་ཅན་རྩ་བའི་བླ་མ་དེ་ཡིན་ཟེར་ལབ་དུས་ཙམ་པ་གང་དེ་རང་གི་དྲིན་ཅན་རྩ་བའི་བླ་མ་ལ་འཇུག་གོ། སྤྱི་སྒྲ་བྱེ་བྲག་ལ་འཇུག་པ་འོ་དེ་རེད། གང་ཞིག་བསྟེན་ན་ཡོན་ཏན་ཀུན། འདོད་དགུར་སྦྱིན་པ་ཁོ་བོའི་རྗེ། ང་ཡི་དགེ་རྒན་ཡིན་བྱས། ཞེས་པ་ལྟ་བུ་བྱེ་བྲག་ལ་འཇུག་པ། གཉིས་པའི་སྤྱི་སྒྲ་དང་། འདི་ཡི་གཏན་ཚིགས་གང་། ཁྱོད་ཀྱི་ལྷ་གང་ཡིན། གང་བྱེད་ལྟ་བུ། སྤྱི་སྒྲ་འདྲི་བའི་དོན་དུ་འཇུག་པ་སོགས། ད་དེ་མིན་པ་བྱས་གཏན་ཚིགས་ག་རེ། ཁྱེད་རང་འདི་བཤད་པའི་རྒྱུ་མཚན་ག་རེ་ཡོད་པ་ཟེར་མཁན་འདྲ་བོ། ཁྱེད་རང་གི་ལྷ་ག་རེ་ཡིན་པ་ཟེར་མཁན་འདྲ་བོ། ཁྱེད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཟེར་མཁན་འདྲ་བོ། འོ་དེ་འདྲས་དེ་རྗེས་དེ་ནི་ཨ་ནི་འོ་སྤྱི་སྒྲ་བྱེ་བྲག་ལ་དྲི་བ་ལ་ཡང་འཇུག་གི་ཡོད་རེད། ད་འདི་རྣམ་དབྱེ་གང་ག་ལོ་རྒྱག་ཡ་ཡོད་ན་ད་འདི་རྗེས་ལ་མ་དཔེ་བརྗོད་ངས་རྗེས་ལ་མ་ཞུ་གི་ཡིན། ཨ་ལི་བའི་གཞུང་དུ་མ་སྐྱེས་ཤག་དོན་དུ་སྦྱར་བ་སྐབས་སྟོབས་ཀྱི་སྒོ་ནས་བཤད་པར་བྱ་ཞིང་། ད་དེ་ནས་འདིར་མིང་ཐོག་ཏུ་མིང་གི་ཐོག་མ་གསུངས་པ་སོང་། འདིར་མིང་ཐོག་ཏུ་སྦྱར་བ་གསུངས་པའང་གཙོ་ཆེ་བའི་དོན་ལས། དོན་ལ་དགོངས་ཀྱི་མིང་མཐའ་མི་འཇུག་པ་ནི་མ་ཡིན་ཏེ། ད་ཐོག་མར་གསུང་ཡག་ཁོ་གཙོ་ཆེ་བའི་དབང་དུ་བྱས་པ་རེད་མ་གཏོགས་མིང་གི་མཐའ་ལ་མི་འཇུག་པ་མ་རེད། སྔོན་དུ་དྲི་བའི་དཔེ་བརྗོད་ལས་གསུངས་པ་ལྟར་རེད་བ། གང་བྱེད་ཟེར་འདུག་བ། གང་བྱེད་གང་ཡིན་ཟེར་འདུག་བ། བྱས་ཙང་དེ་རྗེས་དེ་མིང་གི་ཐོག་མར་འཇུག་པའི་དཔེ་བརྗོད་ཡིན་ཚུལ་ཡང་བཀོད་ཚར་ཡིན། དཔེ་བརྗོད་ལས་གསུངས་པ་ལྟར་དེ་འདྲ་མ་ཟད། དེ་ཐོབ་བྱ་ཕྱིར་གང་དང་བསྟན་བཅོས་གང་ཟེར། རེད་པ། དེ་ཐོབ་པར་བྱ་བའི་ཨ་ནི་ལམ་དང་བསྟན་བཅོས་གང་དང་གང་ཡིན་པ་དེ་ཟེར་མཁན། འོ་ དེ་འདྲ་མང་དུ་ཡོང་གི་རེད། དེ་རེད། ད་དེ་ནས་འདིར་མ་བསྟན་ཀྱང་ཅི་དང་ཇི་དང་སུའི་སྒྲ་རྣམས་གང་དང་སྐབས་ཕལ་ཆེར་འཇུག་པ་མཚུངས་པ་ཡིན་ཏེ། རེད་བ། ད་གིན་ཐོས་ལ་ཡ་ལེགས་བཤད་ལྗོན་དབང་གཅོད་པ་ནང་བཞིན་བྱས། ཅ་གི་གུ་ཅི། ཇ་གི་གུ་ཇི། ས་ཞབས་ཀྱུ་སུ་ཟེར་མཁན་དེ་གྱད་དེ་ཡང་བྱེ་བྲག་དམིགས་སུ་མི་འཛིན་པ། འོ་ཨ་ནི་ཅི་ལ་འཇུག་པ་རེད། ཕལ་ཆེར་མཚུངས་ཀྱི་རེད་ཟེར་ཡ་དེ་ག་རེ་ཟེར་དུས་ཙམ་པ། དཔེར་ན་ས་ཞབས་ཀྱུ་སུ་གང་ཟག་ལ་འཇུག་དགོས་ཀྱི་ཡོད་པ་རེད། དེ་འདྲ་དང་ཨ་ནི་ད་ཡང་ཁོ་རང་སྐབས་ཐོག་སྐབས་ཐོག་ལ་ཡ་དེ་ཅི་ག་བ་ར་ཅིག་འཇུག་དགོས་འདུག་ཅི་ལ་ཅི་མང་པོ་ཡོང་གི་རེད་བ། འོ་དེ་འདྲའི་ཁྱད་པར་ཆེ་རྒྱུ་ཡོང་གི་རེད་བ། འོ་བྱས་ཙང་དེ་ལ་ཐག་མ་བཅད་པ་བྱས་ཕལ་ཆེར་གསུང་ཡག་པོ་དེ་རེད། དེ་དག་ཐམས་ཅད་གང་ཅི་ཡང་རུང་། ཇི་ལྟར་སུ་དང་གང་ཅི་ཡང་རུང་ཟེར་དུས་ཙམ་པ་ད་གང་དང་ཅི་དང་འོ་དེ་མཉམ་དུ་ཡོད་པའི་དཔེ་བརྗོད་རེད། དེ་ནས་ཇི་ལྟར་སུ་དང་འགྲོ་བ་རྣམས་ཟེར་དུས་ཙམ་པ། སུ་ཟེར་དུས་ཙམ་པ་གང་ཟག་ག་འདྲའི་འདྲ་པོ་ཅིག་ཟེར་བ་རེད་བ། འགྲོ་བ་ག་འདྲའི་འདྲ་པོ་ཅིག་ཟེར་བ་རེད། ལྟ་བུ་ཅི་སོགས་ཀྱི་ཅི་སྒྲ་ལ་འཇུག་པ་དངོས་དང་། ཅི་ཞིག་བསམ་པ་དེ་གྲུབ་ནས་ཟེར་དུས་ཙམ་པ་ད། འོ། ཅི་དང་ཞིག་གཉིས་མཉམ་འདྲེས་ཀྱང་བསམ་པ་ག་རེ་བསམ་བློ་འཁོར་གྱི་ཡོད་ན་དེ་ག་འདྲས་སུ་གྲུབ་ཀྱི་རེད། གྲུབ་ནས་ཟེར་ད། ཇི་ལྟར་བདེ་བ་དེ་ལྟར་བ། སྐལ་བཟང་སུ་ཡིན་དེར་འགྲོའོ། སོ་སོ་རེད་བ། འདོད་བྱ་ག་འདྲའི་རབ་ཅིག་འདོད་ཡོད་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ག་འདྲའི་རབ་ཅིག་འོ་དེ་ཨ་ནི་ཐོབ་ཡག་གི་ལམ་ག་འདྲའི་རབ་ཅིག་འོ་དེ་འདྲའི་ཨ་ནི་དཔེ་མི་བསོད་ནམས་ཆེན་པོ་དེ་སུ་ཡིན་ན། འོ་ཇི་ལྟར་བདེ་བ་དེ་ལྟར་སྐལ་བཟང་སུ་ཡིན་དེར་འགྲོ་འགྱུར། འོ་དེ་འདྲའི་སྐལ་བཟང་སྐལ་པ་བཟང་པོ་དེ་སུ་རེད་བྱས་ན། ཞེས་པ་ལྟ་བུ་བྱེ་བྲག་ལ་འཇུག་པའི་ཅི་སྒྲ་དང་དེ་བྱས་ཏེ་བྱེ་བྲག་ལ་འཇུག་པའི་ཅི་སྒྲ་རེད། ད་དེ་ནས་དངོས་པོ་དེ་ཅི་ཙམ་ཞིག་བདག་པོ་ཁྱོད་སུས་ལེགས་པར་སྨྲོས། ད་ཡང་ཅི་དང་སུ་དང་དེ་བྱས་དཔེ་བརྗོད་རེད། ལྟ་བུ་དྲི་བ་ལ་འཇུག་པ་རྣམས་སོ། ཅི་ལ་སོགས་པ་དེ་རྣམ་པ་ཐམས་ཅད་དུ་གང་དང་མཚུངས་པའང་མ་ཡིན་ཏེ། བྱས་ཙང་ཅི་ཇི་དེ་བྱས་དེ་རྣམ་པ་ཐམས་ཅད་དུ་གང་དང་གཅིག་པ་རེད་ཟེར་དེ་ག་ཚོད་པའི་ཐག་གཅོད་ཆོག་གི་མ་རེད། གཅིག་པ་མིན་པ་དེ་འདྲ་ཡོང་སྲིད་རེད། འཇུག་པའང་མ་ཡིན། སུ་ཡི་སྒྲ་གང་ཟག་ཁོ་ན་ལ་སྦྱོར་གྱི། བེམ་པོ་སོགས་དངོས་པོ་གཞན་ལ་མི་འཇུག་པ། མི་འཇུག་པ་དང་། ཇི་སྙེད་དང་ཇི་སྲིད་ལྟ་བུ། གང་། དེ་ནས་ལྟ་བུ་ལ་གང་སྒྲ་མི་འཇུག་པ་དང་། རེད་པ། ཇི་སྙེད་ཇི་སྲིད་ཟེར་མཁན་དེ་ཅི་ལ་གང་སྒྲ་འཇུག་མ་རེད། ཅིས་ཀྱང་ལྟ་བུ་ལའང་གང་དང་ཅི་ཡི་སྒྲ་མི་འཇུག་པ་སོགས་འཇིག་རྟེན་པའི་ཉེས་སྤྱོད་དང་བསྟུན་དགོས་རེད། དེ་ལྟ་སྒོ་ནས་སྦྱོར་ནས་འོ་བསྟུན་དགོས་པའི་དཀའ་ཐུབ་ཤེས་པར་བྱའོ་བྱས། བྱས་ཙང་འདི་ཚུལ་འདི་ཙམ་པ། ད་གིན་ལེགས་བཤད་ལྗོན་དབང་ཚིག་མ་ལྕོགས་བཞག་དེ་ལ་གསལ་བཤད་ཞུས་པ་ཡིན་ན་འདུག་ཟིན་པ། ཅི་ཇི་སུ་གང་ཅི་སྒྲ་དེ་བྱས། ཅ་གི་གུ་ཅི། ཇ་གི་གུ་ཇི། ས་ཞབས་ཀྱུ་སུ། ག་ང་གང་བཞི་པོ་དེ་ཅི་སྒྲ་རེད། རེད་བ། བྱེ་བྲག་དམིགས་སུ་མ་བཟུང་བར་ཆོས་སྤྱི་ལ་འཇུག་པའི་སྒྲ་རེད། དེའི་ནང་ནས་ཅི་དང་ཇི་གཉིས་ལ་ཚིག་གྲོགས་ཀྱི་དབང་གིས་ལྔ་ལྔ་བྱས་ནས་ཀྱི་འོ་ཁྱོན་བསྡོམས་པས་10་བྱས། ད་དེ་ཅག་གང་ག་ཡར་རུ་བུ་འདི་ཙམ་པ་12་ཆགས་ཀྱི་རེད་བྱས། དེ་ཆགས་སྟངས་ག་འདྲ་རེད། ཚིག་གྲོགས་ཆགས་སྟངས་ག་འདྲ་རེད་ཟེར་ལབ་དུས་ཙམ་པ་ད་དེ་འོག་མ་དེ་མ་གསལ་བཤད་བྱས། རེད་བ། ཞིག་སྟེ་སླད་འདྲ་ཕྱིར་ལྔ་པོ་དེ་ལ་ཅི་སྦྱར། ཅི་ཞིག་ཅི་སྟེ། ཅིའི་སླད། ཅི་འདྲ། ཅིའི་ཕྱིར། འོ་དེ་བྱས། ད་ཇི་ལ་ཡ་ཨ་ནི་ཚིག་གྲོགས་སྙེད། སྲིད། ལྟར། བཞིན། སྐད་བྱས། འོ་དེ་སྦྱར། བྱས་ཙང་དེ་བྱེད་དུས་ཙམ་པ་ཇི་སྙེད། ཇི་སྲིད། ཇི་ལྟར། ཇི་བཞིན། ཇི་སྐད་ཟེར་ན་འོ་ད་དེ་རྗེས་རེད་བྱས། ད་དེ་རྗེས་ཡིན་པ་ཡིན་ན་འོ་ན་ད་དེ་རྗེས་དེ་བེད་སྤྱོད་ག་འདྲས་བཏང་གི་རེད་ཟེར་དུས་ཙམ་པ། ད་འདུག་ཟེར་རེད། དཔེར་ན་ཨ་ལེ་གང་ཁོ་རང་ད་གིན་དྲི་བ་ལ་འཇུག་གི་རེད་ཟེར་ལབ་སོང་ཨ། དྲི་བ་ལ་འཇུག་གི་རེད་ཟེར་ལབ་དུས་ཙམ་པ་དཔེར་ན་འདི་འདྲས་རེད། དྲི་བ་ལ་འཇུག་སྟངས་ར་བོ་ཁོ། རྣམ་དབྱེ་དང་པོ་དང་འབྲེལ་བ་ཡོད་པའི། གཉིས་པ་དང་འབྲེལ་བ་ཡོད་པའི། གསུམ་པ་དང་འབྲེལ་བ་ཡོད་པའི། བཞི་པ་དང་འབྲེལ་བ་གང་ཅི་རྣམ་དབྱེ་གང་གང་ལོ་དང་འབྲེལ་བ་ཡོད་མཁན། འོ་ད་འདུག་ཟེར་བྱས་ཨ་ནི་གང་འདྲ་ཁོ་རྒྱབ་རྒྱུ་ཡོད་ད། གང་རེད་ལབ་པ། གང་རེད་ལབ་དུས་ཙམ་པ་ད་ག་རེ་ལབ། བུམ་པ་རེད་ཟེར་ལབ་མ་རེད་པས། གང་ལག་པའི་ནང་བུམ་པ་ཅིག་ཁྱེར་ཏེ་སྟོན་ཡོད་བརྗོད་དོན་ཡིན་པ་ཁྱེར་ཏེ་དེ་གང་རེད་ཟེར་ལབ་ཡིན་ན་བུམ་པ་རེད་ཟེར་ལབ་དགོས། དེ་ལན་དེ་རྣམ་དབྱེ་དང་པོ་རེད། ད་གང་དུ་བྱས་ཟེར་ཏེ་ལས་ཀ་ག་པར་བྱས་པ་ཡིན་ཟེར་ཏེ་ལབ་དུས་ཙམ་པ་ཨ་ནི་ལས་ཀ་བྱས་ས་ཤར་རྩེ་གྲྭ་ཚང་ཡིན་ཟེར་ལབ་དུས་ཙམ་པ་བྱ་བའི་ཡུལ་ཤར་རྩེ་གྲྭ་ཚང་བྱས་ཏེ་བྱ་བ་བྱས་པ་དེ་རེད། གང་བྱས། གང་གིས་བྱས་ཟེར་སུས་བྱས་པ་རེད་ཟེར་ནས་བྱེད་པ་པོ་སྐད་ཆ་དྲིས་ཡོད་རེད་བ། འོ་ཡ། བྱས་ཙང་གང་ཟག་གང་ཡང་རུང་བ་ཅིག་བྱས་པ་རེད། གང་གི་དོན་དུ་བྱས་ཟེར་དུས་ཙམ་པ། འོ་དེ་ནི། དགོས་པ་ཁྲིད་དགོས་རེད་བ། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་བསྟན་པ་དང་འགྲོ་བའི་དོན་དག་ལ་ཡ་ཨ་ནི་གདན་ས་ལ་བཞུགས་བྱས་ཨ་ནི་ཐོས་བསམ་སློབ་གཉེར་གནང་གི་ཡོད་རེད། ད་ལན་དེ་རེད་བ། གང་གི་དོན་དུ་བྱས། གང་ནས་བྱུང་། གང་ནས་བྱུང་། བོད་ནས་བྱུང་། ཡང་མིན་ན་ཆོས་དེ་ག་ནས་བྱུང་ལབ་ཀྱི་ཡོད་པ་ནི་སངས་རྒྱས་བཅོམ་ལྡན་འདས་ནས་བྱུང་། རེད་བ། བྱས་ཙང་འབྱུང་ཁུངས་ཤེས་དགོས་པ་དང་། དེ་གི་ལན་འབྱུང་ཁུངས་རེད། ད་གང་གི་རེད་ཟེར་དུས་ཙམ་པ། སུའི་རེད་ཟེར་དུས་ཙམ་པ་ཨ་ནི་ཁོ་གང་ཟག་སྐབས་དེ་ལ་སྐད་ཆ་ག་རེ་བཤད་དགོས་ན་དེ་གི་རེད་ཟེར་དགོས་པ། ད་ག་པར་བསྡད་ཡོད་རེད་ཟེར་དུས་མོན་གྷོ་རུ་བསྡད་ཡོད། གང་དུ་གནས། མོན་གྷོ་རུ་གནས་ཡོད། དེ་བདུན་པ་གནས་གཞི་རེད་བ། ད་གང་ཞིག་གྱུར་ཟེར་དུས་ཙམ་པ་ཨ་ནི་ག་རེ་བྱེད་པ་རེད་ཟེར་དུས་ད་དེ་ལ་ལན་དེ་གཉིས་རྒྱག་དགོས་པ། དེ་གཉིས་བྱས། གང་གི་ཚེ་ཟེར་དུས་ཙམ་པ་དུས་དེའི་ཚེ་ཟེར་ཁོ་དུས་ཚོད་ཚེ་སྐབས་ཀྱི་རེད་བ། གང་འདྲ་རེད་བ། ཨོ་དྲི་བ་དང་འབྲེལ་བའི་སྤྱི་ལ་འཇུག་སྟངས་རེད་བ་ཀོ། ཨོ་འདུག་སེ་བྱས་ཀྱང་རེད། དེ་རེད། ད་དེ་ནས་སུ་ལ་ཆ་བཞག་རེད་བ། ཡང་ད་ག་རང་རེད། རྣམ་དབྱེ་708་བྱས་དྲི་བ་བཏང་རྒྱུ་ཡོད་ད། སུ་རེད། སུ་ལ་སྤྲད། སུས་བྱས། སུ་ཡི་ཆེད་དུ། སུ་ནས་བྱུང་། སུའི་རེད། སུ་ལ་ཡོད། ཨོ་དེ་རེད། དཔེ་བརྗོད་ཀྱང་གནང་རོགས་པ་འདུག་ཟེར། ད་དེ་ནས་ད་ལྟ་ཐོས་ལ་ཞུ་ཤ་ཡག་རེད་བ། ལེགས་བཤད་ལྗོན་དབང་གིས་ཞིག་སྟེ་བསླད་འདྲ་ཕྱི་ལ་བྱེད། ཉི་ཟེར་ལྟ་ཞིག་སྐེ་ལ་བྱེད་ཟེར་མཁན། འོ་དེ་དཔེ་བརྗོད་ག་འདྲ་རྒྱག་རེད་ཟེར་དུས་ཙམ་པ་ད། དཔེར་ན་ཅི་ཞིག་ཟེར་མཁན་དེ་ལ་ཡ་ཨ་ནི་སྨན་ཅི་ཞིག་ཟོས་ཟེར་མཁན་རེད། ཡོན་ཏན་ཅི་ཞིག་སྦྱངས་ཟེར་མཁན་རེད། རེད་བ། ཅི་སྟེ་ཟེར་མཁན་དེ་ལ་ཡ། སྨན་དེ་ཅི་སྟེ་མ་ཕན་ན་ཟེར་མཁན་རེད། དེ་ནས་ཅི་སྟེ་ཡོན་ཏན་མ་སྦྱངས་ན་ཟེར། ཨ་ནི་རྨོངས་པ་ཆགས་ཀྱི་རེད་ཟེར། ད་དེ་ལན་དེ་རེད་བ། ཨ་ནི་ཅིའི་སླད་དུ་སློབ་སྦྱོང་བྱེད་ཀྱི་ཡོད་ཟེར། སྨན་དེ་ཅིའི་སླད་དུ་ཟ་གི་ཡོད་ཟེར་མཁན་རེད། ད་སློབ་སྦྱོང་ལ་སྦྱངས་ན་རེད། བརྗོད་གཞི་འདྲ་པོ་ཁོ། སྨན་འདྲ་པོ་དེ་འདྲ་སྦྱངས་ན་ད་ག་ཡིན་ན་རྒྱག་རྒྱུ་འདུག་ཨ། འོ་དེ་ཅི། ད་དེ་ནས་ཅི་འདྲ་ཟེར། སྨན་བཅོས་ཅི་འདྲ་བྱེད། སློབ་སྦྱོང་ཅི་འདྲ་བྱེད། ཅིའི་ཕྱིར། ཅིའི་ཕྱིར་སྨན་ཁང་དུ་ཕྱིན། ཅིའི་ཕྱིར་མཁས་པ་འདོད། འོ་འདི་རྒྱ་རེད་བ། ད་དེ་ནས་ཉི་ཟེར་ལྟ་ཞིག་སྐེ་ལ་བྱེད། སྨན་རིལ་བུ་ཇི་སྙེད་ཟོས་པ་ཡིན། སློབ་ཚན་ཇི་སྙེད་སྦྱངས་པ་ཡིན། ཇི་སྲིད་ན་ཚ་མ་དྲག་བར་དུ་སྨན་བཅོས་བྱེད་ཀྱི་ཡིན་ཟེར། ཇི་སྲིད་མཁས་པ་མ་ཆགས་བར་དུ་ཨ་ནི་སློབ་སྦྱོང་བྱེད་ཀྱི་ཡིན་ཟེར། རེད་བ། ཇི་ལྟར་ཟེར་མཁན་དུ་སྨན་བཅོས་ཇི་ལྟར་བྱས་ཟེར་མཁན་དུ། འོ་དེ་ནས་བརྩོན་འགྲུས་ཇི་ལྟར་བྱས་ཟེར་མཁན་དུ། ད་དེ་ནས་ཇི་བཞིན་ཟེར་མཁན་དེ་འཕྲོད་བསྟེན་ཇི་བཞིན་བྱེད་དགོས་རེད་ཟེར་མཁན་རེད། ཨ་ནི་སློབ་སྦྱོང་བྱེད་དུས་ཙམ་པ་དོ་སྣང་ཇི་བཞིན་བྱེད་དགོས་རེད་ཟེར་མཁན་རེད། འོ་ད་དེ་ནས་ཇི་སྐད་ལ་ཡ་སྨན་པས་ཇི་སྐད་གསུངས་པ་ནང་བཞིན། འོ་ག་རེ་ཡིན་ན་སྤང་བླང་བྱེད་དགོས་རེད་ཟེར་མཁན་རེད། གཞུང་ནས་ཇི་སྐད་གསུངས་པ་ནང་བཞིན་ཨ་ནི་ཉམས་སུ་ལེན་དགོས་རེད་ཟེར་མཁན་རེད། འོ་ད་དེ་རེད་ཤག་ཅི་སྟེ་དཔེ་བརྗོད་རྒྱག་སྟངས་རེད་གོ། འོ་འདུག་སེ་རེད་ཤག་དེ་རྗེས་ཅིག་དགོན་པའི་ནང་ལ་ཡང་བཤད་པ་ཡིན་ན་ཡང་ཏོག་ཙམ་ཅིག་ཐུགས་ཕན་གསོས་མི་ཡོང་བས་བསམ་གི། གཞུང་ནང་ལོགས་ལ་ཡང་ཚིག་འདི་རྗེས་དེ་མང་པོ་ཚིག་ཕྲད་འདི་རྗེས་དེ་མང་པོ་ཡོད་རེད་བ། འོ་འདུག་སེ། ད་ཡང་ཕྱི་སྣོན་ཞིག་བརྒྱབ་པ་ཡིན་ན་ད་ཞེ་དྲག་ཞེ་དྲག་ཕྱི་སྣོན་བརྒྱབ་ཐུབ་ས་ཅིག་མི་འདུག་ད། ད་ལྟ་ཡོང་པ་དེ་ག་རང་རེད་ཤག་ཙམ་པ། འོ་དེ་རིང་ཞུ་ཡག་ལ་ཡ། ཕྲད་རང་དབང་ཅན་གྱི་ནང་གི་འོ་དེ་ནས་ནི་སྒྲ་དང་སྒྲ་དེ་སྒྲ། དེ་སྒྲ་ཞུས་པ་བྱས་རེད་བ། དེ་སྒྲ་ལ་ཡ། ལེགས་བཤད་ལྗོན་དབང་ནང་ལ་ཡ་དེ་སྒྲ་ག་འདྲས་སེ་བསྟན་གྱི་ཡོད་རེད་བ། ཨ་ནི་ཐོན་མི་སམ་བྷོ་ཊ་སུམ་ཅུ་པའི་ནང་ལོགས་ལ་ཡ་དེ་སྒྲ་ག་འདྲས་སེ་གསུངས་ཡོད་རེད། འོ་དེ་ནས་ཇོ་བོ་མི་ཏྲ་ཛྙཱ་ན་སྨྲ་སྒོའི་མཚོན་ཆ་ནང་ལོགས་ལ་ཡ་ག་འདྲས་གསུངས་ཡོད་རེད། འོ་དེ་རྗེས་གཅིག་བྱས། ད་དེ་ནས་ཐ་སྙད་དབང་དུ་གསུམ། དངོས་པོའི་དབང་དུ་བཞི། དུས་ཀྱི་དབང་དུ་གཉིས་ཟེར་དུས་ཙམ་པ། འོ་ཐ་སྙད་དབང་དུ་གསུམ་པོ་དེ་ག་རེ་རེད། དུས་ཀྱི་དབང་དུ་བཞི་པོ་དེ་ག་རེ་རེད། དངོས་པོའི་དབང་དུ་འོ་ཨ་ནི་གཉིས་པོ་དེ་ག་རེ་རེད། འོ་དེ་རྗེས་དེ་མ་གཅིག་པ་བཤད། དེ་བཤད་ཚར་དུས་ཙམ་པ་ཡང་འཇོག་དེ་ལ་ཡ། གསལ་བཤད་ཅིག་ཨ་ནི་བྱས་བྱས་ད་དེ་རྗེས་དཔེ་བརྗོད་དང་བཅས་པ་བྱས་བྱས་ཡང་འོ། ག་རེ་ཟེར་བ་ད། དེ་སྒྲ་གང་ག་ལ་འདས་པའི་ནང་ལ་སླེབས་སྟངས། རེད་བ། ཡང་ན། འོ། ལྷག་བཅས་ཕར་ཕུད་པའི་དེ་སྒྲ་གང་ག་ལ་རྣམ་གྲངས་གཞན་སྦྱོར་དང་ཐ་སྙད་འདས་པའི་ནང་ལ་སླེབས་སྟངས། འོ་དེ་ནས་དེ་རྗེས་གཅིག་དགོངས་པ་བཞེས་ན། འོ་དེ་ནས་དེ་བྱེད་དུས་ཙམ་པ་དངོས་པོའི་དབང་དུ་བྱས་དང་དངོས་པོའི་དབང་དུ་ཨ་ནི། འོ་འཇུག་པའི་དབྱེ་བ་དེ་རྗེས་དེ་མ་གཅིག་བཤད་ན། དགོངས་པ་བཞེས་ན། འོ་དེ་ནས་ཐ་སྙད་དབང་དུ་ཟེར་ཡག་གི་འོ་ཐ་སྙད་དབང་དུ་ཟེར་མཁན་གྱི་ཐ་སྙད་དེ་ལ་ཡ་ཨ་ནི། བློ་ཡི་ཐ་སྙད། འཇུག་པའི་ཐ་སྙད། དོན་དེ་ནས་ག་རེ། འོ། འཇུག་པའི་ཐ་སྙད་བྱས་བྱས་ཤེས་བརྗོད་འཇུག་གསུམ་པོ་དེ་འཇུག་སྟངས་ག་འདྲས་རེད། འོ་དེ་རྗེས་དེ་མ་འདུག་ཟེར་བྱས་དགོངས་པ་ཅིག་བཞེས་བྱས་དེ་བྱས་ནས་ཨ་ནི་དེ་སྒང་ལ་ཡ་ཁ་ཅིག་གིས། ད་འགྲེལ་པ་འདི་བྱས་ཏེ་ཁ་ཅིག་གསུམ་ཕྱིན་སོང་ཨ། འོ་འདི་བྱས་འགྲེལ་པ་འདི་བྱས་མ་བྱས་འདུག་བྱས་དགོངས་པ་བཞེས། ཨ་ནི་མ་གོ་ཚུན་ཆད་ཚིག་དེ་བྱས་ཏེ་ཡ་གོ་བ་ཏག་ཏག་རོབ་ཅིག་རག་འདུག་མི་འདུག་འོ་དེ་བྱས་ཏེ་དགོངས་པ་བཞེས་བྱས་ད་ད་ལྟ་ཞུས་བཞག་པ་དེ་བྱས་ཏེ་རེད་ཤག་ཨ་ནི་དེ་སྒང་ལ་ཡ་ཞུས་པ་སྐོར་ལ་ཡ་སྤྱི་སྒྲ་བྱས་རེད་བ། སྤྱི་སྒྲ་བྱེད་དུས་ཙམ་པ། འོ་ལེགས་བཤད་ལྗོན་དབང་ནང་ལོགས་ལ་ཡ་ཨ་ནི། ཅི་བྱས་ཇི་བྱས་སུ་གང་བཞི་བྱས། སྤྱི་བྱེ་གཉིས་པོ་དེ་ལ་ཚིག་གྲོགས་ལྔ་རེ་བྱས། ཆོས་འདོན་པའི་12བྱས། རྩ་བའི་དངོས་སུ་བསྟན་པ་དེ་ལ་ཡ་ཨ་ནི་སྤྱི་སྒྲ་དེ་ལ་ཡ་གང་ང་གང་བྱས། འོ་དེ་ནི་གང་ང་གང་དེ། འོ་སྤྱི་སྒྲ་ལ་འཇུག་པ། སྤྱི་སྒྲ་བྱེ་བྲག་ལ་འཇུག་པ། སྤྱི་སྒྲ་འབྲེལ་བའི་དོན་དུ་འཇུག་པ། འོ་འདུག་སེ་བྱས་བྱས་ད། འོ་ཁོ་འཇུག་ཚུལ་ལ་བལྟས་བལྟས་སུ་མ་འདྲ་མ་འདྲ་ཞིག་ཡོད་ཡ་དེ་བྱས་ཏེ་ད་འདུག་སེ་རེད། ཨ་ནི་དེ་ནས་ལེགས་བཤད་ལྗོན་དབང་གི་ད་ཚིག་ཕྲད་དེ་བྱས་དེ་གི་འོ་དེ་ནས་དཔེ་བརྗོད་འདུག་འདུག་སེ་རེད། ད་དེ་བྱས་ཏེ་ཞུས་པ་བྱས། དགེ་ལུགས་དགོན་པའི་དབུ་སེ་འཇམ་དཔལ་ཞུས། འོ་ཚོད་ཙམ་ལ་དཔྱིས་ཕྱིན་པ་ནི་སྔོན་ཆད་སུས་ཀྱང་མ་རྟོགས་པར་སྣང་བས་ཞིབ་ཏུ་བཤད་ན། འདིའི་སྐབས་ལ་དབྱེ་ཚུལ་གསུམ་ལས་ད་ལྟ་ངས་ཁྱོད་ལ་ཞུ་བསྡད་ཡ་དེ་ཅི་རེད། ཐ་སྙད་ཀྱི་དབྱེ་བས་དེ་སྒྲའི་འཇུག་པ་ཐམས་ཅད་ལ་ཁྱབ་པ་ཡིན་ཏེ། ཐ་སྙད་ཀྱི་དབང་དུ་དབྱེ་བ་དེ་གིས་དེ་སྒྲའི་འཇུག་པ་གང་ག་ལ་དེའི་ནང་ལ་འཇུག་གི་རེད། དཔེར་ན་དེ་སྒྲའི་ཤུལ་དུ་ཚིག་ཟིན་ལ་དངོས་སུ་གསལ་མི་གསལ་ཇི་ལྟར་ཡང་རུང་། དོན་གྱི་རྣམ་གྲངས་གཞན་ཞིག་སྦྱར་དུ་ཡོད་པའི་ཐ་སྙད་ཀྱི་ཚེ། དེ་བཞིན་གཤེགས་པ་དེ་བཞིན་ནོ། གང་ཡིན་པ་དེ། དེ་ལས་ཀྱང་གཞན། ལེགས་སྤྱད་དེ་ནི་འབྲས་བུ་ཆེན་པོར་འགྱུར། དེ་ནི་ཕུན་སུམ་ཚོགས་པའི་འབྱུང་གནས་ཉིད་ཅེས་བྱ། དེ་གའི་དཔེ་བརྗོད་རེད། རྣམ་གྲངས་གཞན་སྦྱོར། བྱས་ཙང་ད་དེ་རྣམ་གྲངས་གཞན་སྦྱོར་སྟངས་ག་རེ་རེད་ཟེར་དུས་ཙམ་པ་ད་དེ་མ་ཡང་སྦྱོར་གསལ་བཤད་གནང་དགོས། ཅེས་པ་ལྟ་བུ་དེ་སྒྲའི་རྣམས་ཀྱི་རིམ་པ་བཞིན་དུ་གང་ལ་དཔེར་བྱ་བའི་ཡུལ་དེ་དང་ཟེར་དུས་དེ་བཞིན་གཤེགས་པ་ཟེར་མཁན་དེ་དང་དེ་ཟེར་མཁན་དེ་གཉིས་གཉིས་ཀྱི་དེ་སྒྲ་འཇུག་ཡུལ་དེ་གང་དཔེ་བྱེད་དགོས་ཀྱི་ཡོད་པས་ན་འོ་དཔེ་དེ་ལ་འཇུག་པ་རེད། དེ་ནས་སྤྱི་ལས་དམིགས་སུ་བཟུང་བྱ་དེ་ཟེར་དུས་ཙམ་པ་གང་ཡིན་པ་དེ་བྱས་སྤྱི་སྒྲ་སྦྱར་བྱས་ཨ་ནི་དེ་ལ་མཉམ་དུ་དེ་སྒྲ་སྦྱར་ཐུབ་པ། འོ་བྱས་ཙང་ད་སྤྱི་གི་ནང་ནས་ཚུར་དམིགས་སུ་བཟུང་བྱ་ཞིག་ག་རེ་འདུག་པ། འོ་དེ་བཟུང་བྱ་དེ་ལ་ཡ་དེ་སྒྲ་དེ་འཇུག་གི་ཡོད་རེད། དེ་ནས་ལས་ཀྱི་སྒྲས་གང་ལ་དགའ་བའི་གཞི་དེ་དང་ཟེར་དུས་དེ་ལས་ཀྱང་གཞན་ཟེར། ལས་ཀྱི་ག་རེ་དགའ་དགོས་ཀྱི་ཡོད་པ་ཡིན་ན་འོ་དེ་དགའ་སའི་གཞི་དེ་ལ་ཡང་འཇུག་གི་ཡོད་རེད། ལས་ཀྱི་སྒྲ་གང་ལ་དགའ་བའི་གཞི་དེ་དང་། འབྲས་བུ་འབྱིན་བྱེད་ཀྱི་རྒྱུ་དེ་དང་ཟེར་དུས་ཙམ་པ་ལེགས་སྤྱད་དེ་ནི་འབྲས་བུ་ཆེན་པོ་འགྱུར་རོ། ལེགས་སྤྱད་ཟེར་བའི་བསོད་ནམས་ཆེ། དེ་འདྲའི་དེ་གིས་ཨ་ནི་འབྲས་བུ་ཆེན་པོ་ཅིག་སྤྲད་ཀྱི་རེད་ཟེར་དུས་འབྲས་བུ་སྤྲད་མཁན་གྱི་འོ། དེ་སྒྲའི་ཤུལ་ཡིན་ན་འདྲ། དེ་སྒྲ་མཉམ་དུ་ཡིན་ན་འདྲ། གང་བྱེད་མིང་གི་རྣམ་གྲངས་གཞན་རྒྱུ། འབྲས་བུ་དེ་འབྱིན་བྱེད་ཀྱི་རྒྱུ་དེ་ལ་ཡང་འཇུག་གི་རེད། ད་དེ་ནི་ཕུན་སུམ་ཚོགས་པའི་འབྱུང་གནས་ཟེར་མཁན་དེ་འོ་ག་རེ་ཞིག་རེད་ཟེར་དུས་ཙམ་པ་འབྱུང་གནས་སུ་ངོས་བཟུང་བྱ་དེ། རེད་བ། འབྱུང་གནས་སུ་ངོས་བཟུང་དགོས་ཡ་ག་རེ་འདུག་ན་འོ་དེ་ལ་འཇུག་གི་ཡོད་རེད། འོ་ད་དེ་རྣམ་གྲངས་གཞན་སྦྱོར་ཡིན། དཔེ་བརྗོད་དེ་རྣམ་གྲངས་གཞན་སྦྱོར་ཡིན་སྟངས་འོ་དེ་འགྲེལ་བཤད་རེད་ད། ཅེས་གོ་ཞིང་མཚོན་པར་ནུས་པ་ལྷག་བཅས་ཁོ་ན་མ་གཏོགས་དེ་སྒྲའི་འཇུག་པ་ཐམས་ཅད་ལ་རྣམ་གྲངས་གཞན་ཡོད་པར་སྦྱོར་བའི་དོན་ཅན་དུ་འདུས་ཤིང་། བྱས་ཙང་ལྷག་བཅས་ཕར་ཕུད་ནས་ཀྱི་གཞན་དག་གང་ག་ལ་རྣམ་གྲངས་གཞན་སྦྱོར་རེད། ལྷག་བཅས་ཀྱི་རྣམ་གྲངས་གཞན་ཞིག་སྟོན་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚིག་དོན་ལྷག་མ་གཅིག་འདྲེན་འདོད་པ་དེ་ཙམ་རེད་མ་གཏོགས་པས་དེ་ལས་རྒྱས་པ་ཡོད་མ་རེད། ཨོ་ཀེ། ཤིང་བཅད་དེ་ཅི་ཞིག་བྱ། བདེན་གྲུབ་ཏུ་ཡོད་དེ་བཏགས་པའི་ཕྱིར་ལྟ་བུ། བརྗོད་བྱ་ལྷག་མ་འདྲེན་པ་ཙམ་དུ་ཟད་པའི་ཕྱིར་དབྱེ་བ་སོ་སོར་མཛད་པ་དང་། འཇུག་པ་དེ་གཉིས་ཀའང་ཟེར་དུས་ཙམ་པ། འོ། རྣམ་གྲངས་གཞན་སྦྱོར་དང་ལྷག་བཅས་གཉིས་ཀའང་ངོ་། འོ་དེ་ནི། དོན་ནམ་ཡང་ན་ཚིག་གང་ཡང་རུང་བ་འདས་པ་ལ་འཇུག་གི་རེད། བྱས་ཙང་འདི་འདྲས་བྱེད་དུས་ཙམ་པ་གཉིས་ཀ་ལ་འདས་པའི་ནང་སླེབས་ཀྱི་རེད། བཏགས་པའི་དུས་ཐ་སྙད་ཀྱི་དབང་དུའམ་ལ་ལར་ཚིག་དོན་གཉིས་ཀའི་དབང་དུ་བྱས་ན་འདས་པ་ཁོ་ན་ཡིན་ཏེ། དཔེར་ན་རྣམ་གྲངས་གཞན་སྦྱོར་ལ་དེ་སྒྲ། དེ་སྒྲ་དང་སྦྱོར་རྒྱུའི་དོན་དེ་དངོས་སུ་ཚིག་ཟིན་ལ་ཡོད་ན་སྔོན་དུ་བརྗོད་ཟིན་པ་མཚོན་པར་བྱེད་པའི་ཕྲད་ཡིན་པ་འདས་པར་འགྱུར་ལ། མ་འོངས་པ་ན་ད་དེ་ལྟར་བཤད་མི་དགོས་རེད་ཟེར་བ། ད་དོན་མ་འོངས་པ་ཡིན་པ་གང་ཞིག་ལ་ཡ་ཨ་ནི་དེར་འདས་པ་ག་འདྲས་སུ་འཇུག་གི་ཡོད་རེད་ཟེར་དུས་ཙམ་པ། འོ་ཚིག་འདས་པ་རེད། དེར་འཇུག་མ་འོངས་པ་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དུང་ཞིང་འབྱུང་བར་འགྱུར་བ་དེ་ནི་བསྐལ་བཟང་སངས་ང་བསྐལ་བཟང་གི་སངས་རྒྱས་དྲུག་པ་སེང་གེའི་ང་རོ་འགྱུར་རོ་ཟེར་ན། འོ་དེ། འབྱུང་བར་འགྱུར་བ་དེ་ནས་ཟེར་ལབ་དུས་ཙམ་པ། འོ་འབྱུང་བར་འགྱུར་བ་ཟེར་མཁན་ཚིག་དེ་ཅི་དེ་ཡང་འདས་ཚར་ཙང་འོ་དེ་བྱས་ནས་འདས་པ་ཡིན། སང་གི་ཁ་ཟས་དེ་དེ་རིང་སྟ་གོན་བྱེད་ཀྱི། སང་ཉིན་ཁ་ལག་དེ་དེ་རིང་གྲ་སྒྲིག་བྱེད་ཟེར་དུས་ཙམ་པ། སང་ཉིན་ཡོང་རྒྱུ་རེད། ཁ་ལག་ད་ལྟ་གྲ་སྒྲིག་བྱེད་རྒྱུ་རེད། རེད་དེ་ཡིན་ན་ཡང་ཁ་ལག་གྲ་སྒྲིག་བྱས་ཟིན་ཡིན། འོ་དེ་དེ་ལྟ་དེ་དེ་ལ་འཇུག་གི་ཡོད་རེད། ཅེས་པ་ལྟ་བུ་དང་། ཚིག་ཟིན་དུ་མེད་ཀྱང་དེ་བཞིན་གཤེགས་པ་ལྟ་བུ་དེ་སྐད་བསྡུས་པའི་དོན་དེ་སྔོན་དུ་སོང་བའམ་བརྗོད་ཟིན་པ་ཞིག་ལ་མ་ཟེར་བ་ནི། དེ་བཞིན་གཤེགས་པ་ཟེར་ན་དུས་ཚང་མ་ཚིག་ཁོ་རང་དང་ངོས་ཟིན་ཡོད་མ་རེད། ཡིན་ན་ཡང་སྔོན་ལ་སོང་ཟིན་པ་ཅིག་ལ་ཡང་མ་བསམ་པ་ཚིག་དེ་དོན་གཞན་ཡང་ཡོད་མ་རེད། བྱས་ཙང་ག་བྱས་ན་མ་བྱས་ན་འདས་པ་རེད། ད་དེ་ནས་ལྷག་བཅས་དེ་འདས་པ་ཡིན་སྟངས་ག་རེ་ཟེར་ན། ལྷག་བཅས་ནི་ཚིག་ཙམ་བརྗོད་ཟིན་གྱི་འདས་པ་རི་མོར་བྱས་ཏེ་བཀུར་སྟི་ཡང་བྱེད་དོ་ལྟ་བུ་དང་། ཚིག་དོན་གཉིས་ཀ་འདས་མ་ཐག་པའི་ཕྱིར་བཅད་དེ་འགྲོ། ཤིང་བཅད་དེ་འབུད་ལྟ་བུ་འདས་པ་ཉིད་ཀྱིས་ཁྱབ་པའི་ཕྱིར་རོ། འོ་འདི་རེད། ད་དེ་ནས་ཐ་སྙད་སྐོར་དེ་ཤོད་དེ་མི་དགོས་བྱ། ད་འདི་ན་འདི་དོན་དག་འདི་སུ་སོང་། འོ་གནོད་བྱེད་རྩ་འགྲེལ་ལུང་དུ་དྲངས་བྱས་ཐ་སྙད་ལ་ཡང་ཤིས་བརྗོད་འཇུག་གསུམ་ཡོད་རེད། འོ་འདི་ཟེར་དང་། ད་དེ་ནས་འོ་128། དབྱེ་ཚུལ་གཉིས་པ་དེ་ལ། འོ་དེ་ནས་ལྷག་བཅས་ཁོ་ན་དངོས་པོ་མི་འཇུག་པ་མ་གཏོགས་དེ་སྒྲའི་འཇུག་པ་ཐམས་ཅད་ལ་ཁྱབ་སྟེ། ལྷག་བཅས་ཕར་ཕུད་པའི་དེ་སྒྲ་ཡིན་ཚད་གང་ག་ལོ། འོ་དབྱེ་ཚུལ་གཉིས་པ་ཐ་དངོས་པོའི་དབང་དུ་བྱས་ཟེར་ཡང་འོ་དེ་ན་དེ་ལེན་གྱི་རེད། ཐམས་ཅད་ལ་ཁྱབ་སྟེ། དེ་ཁོ་ན་ཉིད་དོ། དེ་དེ་བཞིན་ནོ་ལ་སོགས་པ་ལྟ་བུ་བདེན་པའི་དངོས་པོ། བདེན་པའི་དངོས་པོའི་དཔེ་བརྗོད་དེ་ར་ད་ག་རང་རེད། དེར་འགྱུར་བ་ཡོད་མ་རེད་ཟེར། གཞན་གྱིས་ཤེད་ཀྱིས་རྟོགས་ནས་དོན་དངོས་སུ་མི་སྨྲ་ཟོལ་གྱིས་གོ་བར་བྱེད་པའི་ཚིག་ཁྱོད་ཀྱིས་དེ་ལེགས་པར་གྲུབ་བམ། རེད་པ། དེ་མ་སྨྲ་ཞིག་ཟེར་ནས་དང་། དེ་མ་སྟོན་ཞིག་ཟེར་ནས་འོ་ད་དེ་བྱས་ནས་ཅེས་པ་ལྟ་བུ་གསང་བའི་དངོས་པོ་སྟོན་པར་བྱེད་པ། བདག་ཉིད་དང་འབྲེལ་བ་བདག་གི་ལྷ་དེ་ཁོ་བོའི་ནོར་དེ་ཞེས་པ་ལྟ་བུ་བདག་གི་དངོས་པོ་དང་། དེ་ནི་ཡོད་དོ་དེ་ནི་མེད་དོ་ཀ་བ་དེ་ཟེར་ད། འོ། ཕ་རོལ་པོའི་དངོས་པོ་ཟེར་མཁན་དེ་བདག་གི་བ་མ་ཡིན་པས་གང་ག་ལ་ཁྱབ་ཀྱི་རེད་ཟེར་བ་དེ་གཞན་ཡང་དོན་དག་དཔེ་བརྗོད་དེ་ཚོ་མང་ཙམ་དེ་ལ་བརྒྱབ་པ་རེད་པ། དེ་ནི་ཡོད་དོ་དེ་ནི་མེད་དོ་ཀ་བ་དེ་ཁྱོད་ཀྱིས་དེ། འདི་ནི་ག་རེ་དེ་བསྟན་པ་དེ་ནི་ཞེས་པ་ལ་སོགས་པ་ལྟ་བུ་ཕ་རོལ་པོའམ་གཞན་གྱི་དངོས་པོ་སྟོན་པ་འདུ་བའི་ཕྱིར། དེ་བཞི་གང་རུང་དུ་མ་འདུས་ད་ཚིག་འདི་དྲག་པོ་ཟེར་བ། ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ། དངོས་པོའི་དབང་དུ་བྱས་པའི་བཞི་པོ་དེ་མ་ཡིན་པའི་དོན་སྟོན་ཐུབ་པའི་རེད་པ། ཨོ། བརྗོད་བྱ་དངོས་པོ་སྟོན་པ་ཟེར་བ་དང་དངོས་པོ་སྟོན་ཐུབ་པའི་དེ་སྒྲ་ཅིག་ཡོད་རེད་པས་ཟེར་དུས་ཡོད་མ་རེད། དངོས་པོ་སྟོན་པའི་མི་སྟོན་པའི་དེ་སྒྲ་ཡང་ལྷག་བཅས་ཁོ་ན་མ་གཏོགས་ཡོད་མ་རེད་ཟེར། ད་གང་ཅི་ལྷག་བཅས་དེ་རང་རེད། ག་བཤད་ན་མ་བཤད་ན་ཕར་སོང་ན་འདྲ་ཚུར་ལོག་ན་འདྲ་ལྷག་བཅས་དེ་རང་ཡོད་རེད་གསུངས། ད་དེ་གི་ཨོ། དངོས་པོའི་དབང་དུ་བྱས་ན་དངོས་པོ་སྟོན་གྱི་ཡོད་མ་རེད། ད་དེ་གསུངས་འདུག་དེས་ན་དབྱེ་བ་འདི་གཅིག་དངོས་པོའི་དོན་གཙོ་བོའི་སྒོ་ནས་ཕྱེ་བས། བྱས་ཙང་འདི་འདྲས་བྱེད་དུས་ཙམ་པ་དངོས་པོའི་དབང་དུ་འཇུག་པ་བཞི་པོ་དེ་གི་གཅིག་དངོས་པོའི་དོན་གཙོ་བོ་བྱེད་ཀྱི་ཡོད་རེད་མ་གཏོགས་དུས་གཙོ་བོ་བྱེད་ཀྱི་ཡོད་མ་རེད། བྱས་ཙང་དུས་ག་རེ་ཡིན་དུས་ག་རེ་གི་དངོས་པོ་ཡིན་ན་འགྲིག་གི་རེད། དེ་གའི་གང་ག་ལོ་ལ་འཇུག་གི་རེད། ད་དེ་འཇུག་པའི་དཔེ་བརྗོད་རྒྱག་པ་རེད། གཙོ་བོའི་སྒོ་ནས་ཕྱེ་བའི་དུས་གསུམ་ཀ་ལ་ཡོད་དེ། འདས་པ་ལ་དམིགས་ནས་བརྗོད་པ། སྔོན་གྱི་ཚེ་འཕགས་པའི་ཡུལ་དེ་ན། ཅེས་པ་རེད། ཨོ། སྔ་མའི་སྔ་མའི་རྒྱ་གར་ཡིན་པ་དེའི་ཕྱིར་བྱས་ཙང་ཁོ་འདས་པ་ཆགས་ཡོད་རེད་པ། ཡིན་རྒྱུ་ཡུལ་རྒྱག་བཞག་ཡོད་རེད། ཡུལ་རྒྱག་བཞག་ཡོད་རེད་དེ་ཡིན་ན་ཡང་ཁོ་དུས་དང་འབྲེལ་བའི་ཡུལ་གྱི་རྒྱག་བཞག་པ་ཡིན་ཙང་བྱས་ཙང་འདས་པ་འཇུག་རེད་ཟེར་དེ་རེད། ཞེས་པ་ལྟ་བུ་དང་། ད་ལྟ་ལ་རྡོ་བ་དེ་ཁྱེད་ཀྱི་འདི་མི་ཟེར། ད་ལྟ་མིག་རྩ་ལ་ཡང་རྡོ་དེ་ཡོད་པ་ཡིན་ཙང་རྡོ་དེ་ཁྱོད་ཡར་བཀྱག་ཐུབ་ཀྱི་ཡོད་པས་ཟེར་བ་བྱས་ཙང་ད་ལྟ་བའི་དངོས་པོ་ལ་ཡང་འཇུག་སྟངས་དེ་རེད། ལྟ་བུ། འབྱུང་འགྱུར་འཚང་རྒྱ་བར་འགྱུར་བ་དེ་ཟེར་དུས་མ་འོངས་པ་ན་རེད་པ། བསྐལ་བཟང་སངས་རྒྱས་རྣམ་འདྲེན་སྟོང་གི་ནང་ན་ད་འཚང་རྒྱ་བར་འགྱུར་བ་དེ་ཟེར་ན་གང་ཡང་རུང་བ་གཅིག་ལ་ཡང་དེ་ཟེར་ན་འོ་དེ་འཇུག་ཞེས་པ་ལྟ་བུ་ཚིག་གྲོགས་ཀྱི་དོན་ལས་རིག་པར་བྱ་ཞིང་མི་འཇུག་པ་ནི་རང་གིས་རང་ལ་དེ་ཞེས་མི་བརྗོད་པ་དང་། བདག་གི་དངོས་པོ་ལ་འཇུག་པ་མ་ཡིན་ནོ་བྱས། བདག་ཉིད་ཀྱི། བདག་འཇུག་གི་མ་རེད་ཟེར་བ་ད་གང་བྱེད། བདག་ཉིད་དངོས་པོ་ཟེར་དུས་ཙམ་པ་ཡང་ང་ཡོད་ར་བ་ཅིག་གོ་རྒྱུ་ཡོད་མ་རེད། ད་བདག་ར་བ་ཅིག་གོ་རྒྱུ་ཡོད་མ་རེད་ད། འོ་དེ་རེད། ད་དེ་ནས་དབྱེ་ཚུལ་གསུམ་པ་དེ་དུས་ཀྱི་དབང་དུ་བྱས་པ་དེ་ཉིད་གཉིས་པ་དེ་རེད། དེ་སྒྲ་སྤྱིའི་དབང་དུ་མ་བྱས་པ་དུས་ཁོ་ན་ལ་བརྗོད་པ་དང་འབྲེལ་བའི་དེ་སྒྲ་དབྱེ་བ་ཕྱེ་བར་ཟད་དེ། འདས་པའི་དུས་བརྗོད་པ་དང་འདྲ་བར་སྔོན་གྱི་དེ་བཞིན་གཤེགས་པ་འཁོར་བ་གྱི་འཇིག་རྟེན་དུ་བྱོན་པ་དེའི་ཚེ་བྱས་ཙང་སྔ་ན་འདས་ཚར་རེད་པ། བྱས་ཙང་རྣམ་འདྲེན་ཞིག་ནང་གཅིག་རེད་པ་དེ། ན་ནིང་གི་ལོ་དེ་དེ་ལས་དུས་ཚོད་ཐུང་བ་ཅིག་དགོས་ཀྱི་འདུག་ན་ན་ནིང་གི་ལོ་དེ། དེ་ལས་དུས་ཚོད་ཐུང་བ་ཅིག་འདས་པ་ཅིག་དགོས་ཀྱི་འདུག་ན་ཨ་ནི་ཁ་སང་གི་ཉི་མ་ཤར་བའི་དུས་དེ། རེད་པ། དེ་ལས་ཐུང་བ་ཅིག་དགོས་ཀྱི་འདུག་ན་ད་ལྟ་སྐད་ཅིག་སྔ་མ་དེ་རང་ཟེར་བ་དང་ཞེས་པ་ལྟ་བུ། འོ་དེ་བྱས། ད་དེ་ནས་མ་འོངས་པ་ལ་འཇུག་པ། མ་འོངས་པའི་དུས་བརྗོད་པ་དང་འདྲ་བས། དེའི་དུས་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དུང་ཞེས་བྱ་བ་འབྱུང་བར་འགྱུར་རོ། དེ་རིང་བ་རིང་མ་འོངས་པའི་དུས་རིང་ཤོས་བྱས། སང་གི་ཉི་མ་ཤར་བའི་དུས་དེ་ཟེར་ཏེ་དེ་ལས་ཐུང་བ་བྱས། ཞེས་པ་ལྟ་བུ་འདས་པ་དང་མ་འོངས་པ་གཉིས་ཀ་ལ་འཇུག་པ། ད་ལྟ་བའི་དུས་ལ་ནི་ནམ་ཡང་མི་འཇུག་སྟེ། ད་ལྟའི་བསྐལ་པ་འདིར་ད་ལྟའི་ལོ་འདི་དེ་རིང་གི་དུས་འདིར་ཞེས་སོགས་སྦྱོར་བ་ལས་ད་ལྟའི་བསྐལ་པ་དེ་སོགས་མི་སྦྱོར་བ་མངོན་སུམ་གྱིས་གྲུབ་པའི་ཕྱིར་རོ། ད་དེ་རྗེས་སྟོན་བྱེད་ཀྱི་སྨྲ་སྒོའི་ཚིག་དེ་བྱས། སྨྲ་སྒོའི་ཚིག་དེ་ལ་ད་མ་སྦྱོར་ཞིང་འགྲིག་མི་འགྲིག་ཕལ་ཆེར་དེ་འདྲ་ཞིག་མ་བྱས་སུ་མི་འདུག་བ། དེ་ཞེས་བྱ་བའི་ཚིག་གི་དོན་ཐ་སྙད་དངོས་དང་དོན་བརྒྱུད་གསུམ། རེད་བ། རྩ་བའི་དབྱེ་བ། ཐ་སྙད་ཀྱི་དབང་དུ་བྱས་པ། དངོས་པོའི་དབང་དུ་བྱས་པ། དུས་ཀྱི་དབང་དུ་བྱས་པ། རྩ་བའི་དབྱེ་བ་གསུམ་བྱས། ད་འདས་དང་རྣམ་གྲངས་གཞན་ཅན་དང་ལྷག་མ་དག་དང་བཅས་པའོ་ཟེར་དུས་ཙམ་པ་ཐ་སྙད་ལ་ཡང་ཨ་ནི་རྣམ་གྲངས་གཞན་སྦྱོར་བྱས། ལྷག་བཅས་བྱས། ཨ་ནི་འདས་པ་བྱས་བྱས་གསུམ་ཡོད་རེད། ད་དངོས་པོ་ལ་ཡང་བདེན་པ་དག་དང་གསང་བ་དང་བདག་གི་བ་དང་ཕ་རོལ་པོ། དངོས་པོ་དག་ལ་འཇུག་པ་བཞི་བྱས། ད་དུས་ཀྱི་དབང་དུ་གཉིས། འདས་པ་དང་ནི་མ་འོངས་པའི། དུས་ཉིད་ལ་ནི་འཇུག་པ་ཡིན། བདག་ཉིད་ད་ལྟ་ཉིད་ལ་སྤང་། དངོས་པོའི་དུས་ནི་མི་འདོར་རོ། ཀུན་ལ་རབ་ཏུ་སྦྱར་བར་བྱ། འོ་འདུག་བྱས། ད་དེ་ནས་131་གི་ཡིག་ཕྲེང་བཞི་པའི་ནང་ལ། དོགས་གཅོད། འགྲེལ་བྱེད་སྔ་མ་ཁ་ཅིག་གིས་ཐ་སྙད་ཀྱི་དབང་དུ་བྱས་པའི། འོ་དེ་ནི་གསུམ་ལ་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ། བྱ་བྱེད་ལས་གསུམ། ལུས་ངག་ཡིད་གསུམ་གསུམ་འདོད་པ་དང་ཞེས། རེད་བ། དངོས་པོའི་དབང་གིས་རིགས་དང་བྱ་བ་ཡོན་ཏན་རྫས་བཞི། འོ་འདོད་པ་སོགས་སྣང་ཡང་། ཐ་སྙད་ལ་མི་འཐད་པའི་ཚད་མ་གསལ་བར་སྟོན་པ་ཡིན་ཏེ། དེ་རྗེས་དེ་ཐ་སྙད་འཇུག་སྟངས་ག་འདྲ་རེད། འོ་དེ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཐ་སྙད་འཇུག་སྟངས་ག་རེ་ཡིན་མ་ཤེས་དུས་ཙམ་པ་གྲངས་ཀ་གསུམ་བཞི་བགྲང་རྒྱུ་ཡོད་ཚད་གང་ག་ལ་ཡར་བགྲངས་ཡོང་པ་རེད། དེ་འདྲའི་རྗེས་བགྲངས་མིན་ན་ད་དུང་གསུམ་བཞི་མང་པོ་ཡོད་རེད། དེ་རྗེས་དེ་ག་རེ་བྱས་དེ་བགྲང་རྒྱུ་ཡོད་མ་རེད། རེད་བ། གསུམ་སྡེ་བཞི་སྡེ་ཡོད་དགུ་ཅོག་ཟེར་དུས་ཙམ་པ། གསུམ་བརྩི་རྒྱུ་ཡོད་ཚད་བཞི་བརྩི་རྒྱུ་ཡོད་ཚད་གང་ག་དེ་ཡར་བརྩིས་བཞག་ན་འགྲིག་རེད་བ། ཁ་ཤས་ཀྱིས་བརྩི་ཁ་ཤས་མ་བརྩི་ཁ་ཤས་རེད། དེ་དག་ཁོ་ན་ངེས་པར་བཟུང་བ་ཅི། དེ་དག་ཐམས་ཅད་ལ་བཏགས་པ་ཙམ་དང་དངོས་པོ་ཙམ་ཡིན་པའི་ཕྱིར། དེ་རྗེས་ལ་བཏགས་པ་ཙམ་དང་དངོས་པོ་ཙམ་ཡིན་པའི་ཕྱིར་ཞེ་ན། གཞན་དག་ལ་ཡང་བཏགས་པ་ཙམ་དང་དངོས་པོ་ཙམ་ག་འདིའི་སྐབས་སུ་གལ་ཆེའི་ཕྲད་ཀྱི་འཇུག་ཚུལ་ཁྱད་དུ་མེད་པ་ཨུ་པར་སོགས་ཀྱི་བཤད་ཡང་རྒྱས་པས་ནི་གང་དུའང་མི་འབྱུང་། བྱས་ཙང་སྐབས་འདི་ལ་ཡང་ཚིག་གི་འགྲོ་སྟངས། ཚིག་ཕྲད་ཀྱི་འགྲོ་སྟངས་དེ་ཤེས་དགོས་ཡོད་མ་གཏོགས་པའི་བརྗོད་བྱ་དོན་གྱི་འགྲོ་སྟངས་དེ་ཤེས་དགོས་ཡོད་མ་རེད། འོ་དེ་རེད། ད་དེ་ནས་ཁ་ཅིག་མི་ནི་ཟེར་ན། ཡང་ཕལ་མོ་ཆེ་མ་དགོས་ལུགས་སུ་བྱེད་ཀྱང་གཞུང་དོན། གཞུང་འགྲེལ་གྱི་དོན་ལེགས་པར་མ་བཀྲོལ་བ་ནོངས་པ་སྟེ། ད་གིན་ཐོས་ལ་སྐྱོ་ཡག་གི་འོ་དེ་ལས་ཚིག་འགྲེལ་འདྲ་པོ་ཡག་པོ་མ་ཐེབས་པ་བྱས། ད་ལས་འདི་ན་འདི་ཅིག་འདུག་ངེས་བཟུང་ཟེར་ཞིག་འདུག་ངེས་བཟུང་ཟེར་དུས་ཙམ་པ། བུམ་པ་དེ་ཟེར་ཡ་དེ་དང་ཅ་ལག་མང་པོ་གཅིག་ནང་ན་རེད་བ། ཚུར་ཡིན་ངེས་བཟུང་བྱས་བྱས་བུམ་པ་དེ་ཟེར་ཡ་དེ་འོ་དེ་ངེས་བཟུང་རེད། ད་འདི་ལ་འདིར་ཟེར་འདུག་དབྱེ་གཞི་དབྱེ་བའི་ཡ་གྱལ་དུ་བགྲངས་པ་མ་ཤེས་པས། དབྱེ་གཞི་དབྱེ་བའི་ཡ་གྱལ་དུ་མ་བགྲངས་པ་མ་ཤེས་པ་ཟེར་དུས་ཙམ་པ་ད་ནི་ཐོས་ཕྱིན་སོང་། རྣམ་གྲངས་གཞན་སྦྱོར་དང་ལྷག་བཅས་གཉིས་པོ་དེ་དབྱེ་བའི་ཡ་གྱལ་རེད། དེ་གཉིས་གཉིས་ཀྱི་དབྱེ་སའི་དབྱེ་གཞི་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་འདས་པ་དེ་རེད་ཟེར། འོ་དེ་གསུངས་སོང་ང་། བྱས་ཙང་དེ་འདྲའི་འདས་པ་དེ་ཐ་སྙད་དབང་དུ་གསུམ་ཟེར་མཁན་དེ་ནང་ལ་ཡང་བགྲང་མ་ཤེས་པ་བྱས། ད་དེ་ནང་དེ་གཅིག་རྙེད་དགོས་མ་རེད་ཟེར་བ་དང་། བགྲང་མ་ཤེས་པ་ངེས་བཟུང་གི་དེ་སྒྲ་འདས་པ་ཁས་བླངས་ནས་རྣམ་གྲངས་གཞན་སྦྱོར་གྱི་དེ་སྒྲ་ངེས་བཟུང་དང་ལྷག་བཅས་མ་ཡིན་པ་ཞིག་འདོད་པ། དེ་འདོད་པ་རེད། རེད་དེ་ཡིན་ན་ཡང་ཁོ་རང་གི་གཞན་དོན་དང་མཐུན་པའི་དཔེ་བརྗོད་ཞིག་རྙེད་ཡོད་རེད་པས། ཡོད་མ་རེད། འདོད་ཀྱང་མ་རྙེད་པས། ད་དཔེ་བརྗོད་ག་རེ་བཀོད་ཡོད་ཟེར་དུས་ཙམ་པ་ཇི་ལྟ་ཇི་ལྟར་ཉན་འདོད་པ་དེ་ལྟར་ལ་དེ་དང་དེ་ཟེར་ནས་འོ་དེ་བཀོད་ཡོད་རེད། ཁ་ཅིག་དང་པོ་དེ། ཁ་ཅིག་གཉིས་པ་དེ་ལ་ཡང་། དངོས་པོའི་སྐབས་སུ་དངོས་པོའི་དབང་དུ་བཞི་ཟེར་ཡ་སྦྱོར་བ་འོ་དེ། བདག་གི་བ་དང་གསང་བ་དང་བདེན་པའི་དངོས་པོ་བརྗོད་པ་ལས་གཞན་པའི། རེད་བ། དབྱེ་བ་དངོས་པོའི་དབང་དུ་དབྱེ་བ་བཞི་གི་ནང་ནས་གསུམ། བདག་གི་བ་བྱས་གསང་བ་བྱས་བདེན་པ་བྱས་དེ་གསུམ་ཕར་ཕུད་པའི་ལྷག་མ་གང་ག་ལ་ཕ་རོལ་པོའི་དངོས་པོ་ལ་འཇུག་གི་ཡོད་རེད། རེད་དེ་ཡིན་ན་ཡང་དེ་འཇུག་པ་ཡིན་པ་མ་ཤེས་པ་བྱས་ཕ་རོལ་པོ་ཟེར་དུས་ཡིན་གཅིག་མིན་གཉིས་ཆོས་ཟེར་ཡིན་གཅིག་རྒྱག་དེ་བཞག་འོ་དེ་འཇུག་མ་དེ་ཆོས་སྒྲ་ཉི་ཚེ་བ་རེད། ཉི་ཚེ་བ་རེད་བ། དེ་བྱས་པ་ཡིན་ན་ཨ་ནི་ཆོས་སྒྲ་མེད་མཁན་གང་ག་ལ་ད་བསྟན་བཅོས་ལྷག་འགྲོ་གི་རེད། བསྟན་ཆད་འགྲོ་གི་རེད་ཟེར། འོ་དེ་རེད། ཕ་རོལ་པོ་དངོས་པོ་སྟོན་པ་འཇུག་པ་མ་གོ་བས། དེའི་དཔེ་བརྗོད་ཆོས་ཀྱི་སྒྲ་ཁོ་ནར་སྦྱར་བ་བཀོད་པ་སོགས་དང་ཟེར། ད་ཁ་ཅིག་གསུམ་པ་རེད། རྣམ་གྲངས་གཞན་སྦྱོར་ཟེར་མཁན་དེ་རྣམ་གྲངས་དེ་ག་རེ་ཟེར། ཁ་ཅིག་གིས་རྣམ་གྲངས་གཞན་སྦྱོར་ཞེས་པའི་རྣམ་གྲངས་དེ། དོན་ནམ་མིང་གི་རྣམ་གྲངས་མང་པོ་བསམས་ནས་དེ་འདྲ་གོ་བར་བྱེད་པའང་དངོས་སུ་བརྗོད་པ་དང་འབྲེལ་བའི་དེ་སྒྲ་རྣམས། རྣམ་གྲངས་གཞན་གྱི་དོན་དུ་འདོད་པ་སོགས་སོ། འདི་ཡང་དེ་རེད་ཤག་ཁ་ཅིག་དེ་སྒྲ་དེ་རེད་ཤག་ད་གིན་ཡི་གེ་ཁ་ཅིག་དང་པོ་དེ་རྣམ་སྨིན་པའི་ཆེད་རེད། རྣམ་སྨིན་པའི་ཆེད། འོ་ན་དེ་ལྟར་འདོད་པ་དེ་སྐྱོན་ཅི་ཞིག་ཡོད་ཟེར་ན་རེད་པ། ད་རྣམ་གྲངས་ཟེར་དུས་ཙམ་པ་མིང་རྣམ་གྲངས་པ་མང་པོ་ཅིག་ལ་བསམ་བྱས་འོ་དེ་འདྲས་བྱས་པས་ན་དེ་ལ་སྐྱོན་ག་རེ་ཡོད་རེད་ཟེར་ལབ་ཡིན་ན་ཟེར། འདོད་པ་དེ་དག་ལ་སྐྱོན་ཅི་ཞིག་ཡོད་ཅེ་ན། འགྲེལ་པ་དང་པོ་དེ་ཡི་སྐྱོན་ནི། རེད་བ། དབྱེ་གཞིའི་དབྱེ་བའི་ཡ་གྱལ་དུ་སྒྲ་མ་ཤེས་པ་བྱས། ངེས་བཟུང་ཟེར་ཡིན་གྱི་དེ་འདྲ་ཅིག་ཁྱེར་ཡོང་། དེ་ཨ་ནི་འདས་པ་རེད། རྣམ་གྲངས་གཞན་སྦྱོར་དང་འོ་དེ་ནི་ང་མ་པ་ངེས་བཟུང་དང་ལྷག་བཅས་མ་ཡིན་པ་ཅིག་རེད། འོ་དེ། འགྲེལ་པ་དང་པོ་དེ་ཡི་སྐྱོན་ནི་རྣམ་གསལ་གྱི་དཔེར་བརྗོད་འཐད་ལྡན་མ་རྙེད་པ་དེར་ཟད་དེ། དཔེར་བརྗོད་དེ་རྣམས་ཁྱེད་རང་གི་གཞན་དོན་དུ་མ་སོང་བའི་ཕྱིར་ཏེ། དེ་རྣམས་ཀྱི་དེ་སྒྲ་དེ་ངེས་བཟུང་ཁོ་ནར་སྣང་བའི་ཕྱིར། ཇི་ལྟར་ཇི་ལྟར་སྙན་འདོད་པ་དེ་ལྟར་ལ་དེ་དེ་ལྟར་དེ་སེམས་དེ་འོ་ངེས་བཟུང་རེད་དེ་བྱ། དེ་རེད། ངེས་བཟུང་ཁོ་ནར་སྣང་བའི་ཕྱིར། གྲུབ་སྟེ། ངེས་བཟུང་ཡིན་སྟངས་ག་རེ་ཟེར། ཁྱེད་རང་གི་ངེས་བཟུང་གི་དཔེ་བཀོད་པའི་སྐྱེས་བུ་དེ། ངས་ད་གིན་ཞུས་སོང་བུམ་པ་དེ་ཟེར་ལབ་ཡིན་ན་ངེས་བཟུང་རེད་ད། ད་ད་ལྟ་འདི་ལ་སྐྱེས་བུ་དེ་ཁོས་ངེས་བཟུང་དཔེ་བརྗོད་སྐྱེས་བུ་དེ་བཀོད་འདུག་བ། བྱས་ཙང་ལྟོས་བཀོད་པ་ཡིན་ཙང་རྣམ་དབྱེ་མེད་ཀྱང་ད། བཀོད་པ་ཡིན་ཙང་ད་དེའི་རྗེས་ད་ལྟ་དེ་དཔེ་བརྗོད་ཇི་ལྟར་ཇི་ལྟར་སྙན་འདོད་པ་དེ་ལྟར་ལ་དེ་ལྟར་དེ་ཟེར་ཡང་དེ་འོ་སྐྱེས་བུ་དེ་ཟེར་ལབ་པ་དེ་རྗེས་ད་བཤད་པ་ཡོད་མ་རེད། བྱས་ཙང་ངེས་བཟུང་གི་དཔེ་བརྗོད་རེད་མ་གཏོགས་ཁྱེད་རང་གི་གཞན་དོན་དཔེ་བརྗོད་དེ་མ་རེད་ཟེར་བ་དང་། དཔེ་བརྗོད་ཕྱི་མ་ཇི་ལྟར་སྙན་འདོད་པ་དེ་ཞེའམ། དོན་དེ་ཞེའམ། སངས་རྒྱས་ཀྱང་དེ་ཞེས་པ་རྣམས་ཀྱི་དེ་སྒྲའི་འཇུག་པ་མཐུན་པའི་ཕྱིར་ཟེར་བ་དེ་རྗེས་ངེས་བཟུང་གཅིག་པ་རེད་དེ། ཕྱི་མ་དེ་རྣམས་ཀྱང་ཇི་ལྟར་སྙན་འདོད་པ་དེ་དང་སངས་རྒྱས་རྣམས་ཀྱང་ངེས་པར་བཟུང་བའི་སྒྲ་ཡིན་པའི་ཕྱིར་རོ། དེ་རྗེས་ངེས་བཟུང་རེད། འོ་དེ། ད་འགྲེལ་པ་གཉིས་པ་ཆོས་སྒྲ་རྒྱག་པའི་བཤད་ས་དེ་རེད། འགྲེལ་པ་གཉིས་པ་དེ་ཡང་ལེགས་པར་བཤད་པ། ལེགས་པར་མ་ཤེས་པ་དང་བསྟན་བྱ་མ་ཚང་བའི་སྐྱོན། ཁྱེད་རང་གིས་དེ་ངོས་བཟུང་སྟངས་དེ་ཡག་པོ་མ་རེད། ཨ་ནི་བསྟན་བྱ་གཞན་དག་ཤེས་དགོས་ཀྱི་རེད། ག་རེ་ཟེར་དུས་ཙམ་པ་ཆོས་ཟེར་དུས་ཙམ་པ་དེ་ལྟར་ཉི་ཚེ་བ་གཅིག་ལ་འཇུག་འགྲོ་གི་རེད། བྱས་ཙང་དེ་མ་ཡིན་པ་དེ་རྗེས་གང་ག་ལྷག་ལྷག་འགྲོ་གི་རེད་ཟེར་བ་དང་། སྐྱོན་ཡོད་དེ། བདག་གི་བ་མ་ཡིན་པས། དངོས་པོ་གཞན་ཐམས་ཅད་ཕ་རོལ་པོའང་གཞན་གྱི་དངོས་པོའོ་ཞེས་བརྗོད་པར་རིགས་བཞིན་དུ་ཆོས་ཅེས་པའི་སྒྲ་ཉི་ཚེ་བ། ར་ཉི་ཚེ་བ་ཟེར་བའི་ཉུང་ཉུང་ཅིག་སྟེ། འགྲེལ་པ་ཕ་རོལ་པོ་དོན་དུ་ཞན་པར་སྣང་བའི་ཕྱིར། འགྲེལ་པ་ཕྱི་མ་དེའང་ཟེར་དུས་ཙམ་པ་ད་ལྟ་འདི་རེད། ཨོ་ད་དེ་རེད་ཟེར་ཞུ་དུས་ཡ་དེ་རེད། རེད་པ། རྣམ་གྲངས་ཟེར་མཁན་དེ་ཨ་ནི་པའི་མིང་རྣམ་གྲངས་པ་མང་པོ་ཅིག་ལ་ཡང་ཨ་ནི་དགོངས་པ་བཞེས་ཀྱི་འདུག་ཟེར་ཡ་དེ་རེད། འགྲེལ་པ་ཕྱི་མ་དེའང་སྤྱིར་རྣམ་གྲངས་ཀྱི་སྒྲ་དོན་དང་འཁྲུལ་བ་དང་ཟེར་དེ་ལ་ཡང་སྐྱོན་གཉིས་འདུག་ཟེར་བ། རྣམ་གྲངས་ཀྱི་ཨ་ནི་ད་ལྟ་འདི་སྐད་དོད་སྦྱོར་བ་འོ་དེ་གི་ག་རེ་ཡང་ཧ་གོ་མི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་རྣམ་གྲངས་ཟེར་མཁན་དེ་ད་འདི་འདྲས་ཀྱི་རེད་ཟེར་ཡ་དེ་སྐབས་དོན་འདི་འདི་འདྲས་ཀྱི་འཇུག་གི་རེད་ཟེར་ཡ་འོ་དེ་ཏག་ཏག་ཡག་པོ་བྱས་བྱས་གསུང་ཐུབ་མི་འདུག་སྐྱོན་གཉིས་འདུག་བྱ་བ་དང་སྐྱོན་ཡོད་དེ། ཤེས་དག་གིས་རྣམ་གྲངས་ཞེས་པའི་སྒྲ་དེ་གྲངས་མང་པོ་འཇུག་པར་འདོད་པ་ཅན་འོ་ག་རེ་ཟེར་བའི་ཁྱེད་རང་རྣམ་གྲངས་ཟེར་དུས་ཙམ་པ་མང་པོ་ཅིག་ལ་ཡ་གྲངས་ཀ་རྒྱག་དགོས་ཀྱི་ཡོད་པ་ཅིག་ལ་དགོངས་པ་བཞེས་ཀྱི་འདུག་བ། དོན་གྱིས་ཞན་པས་མི་འཐད་པའི་ཕྱིར་དང་། སྐབས་འདིར་རྣམ་གྲངས་ཞེས་པའི་དོན་ཀྱང་དེ་མ་ཡིན་པའི་ཕྱིར། སྐབས་འདིར་རྣམ་གྲངས་ཟེར་ཡ་དེ་འོ་དེ་མ་རེད། དེ་རེད། ད་དང་པོ་གྲུབ་སྟེ་ཟེར་དུས་ཙམ་པ་རྣམ་གྲངས་སྒྲ་དོན་འཁྲུལ་པའི་ཕྱིར། དང་པོ་གྲུབ་སྟེ་རྣམ་གྲངས་ཞེས་པ་ལེགས་སྦྱར་གྱི་སྐད་དུ་པརྱཱ་ཡ་ཞེས་པ་ཡིན། དེའི་གནས་སྐབས་དང་རིམ་པ་དང་སྤྲུལ་པ་དང་རྣམ་པ་རྣམས་ལ་འཇུག་པ་མངོན་བརྗོད་ཀྱི་བསྟན་བཅོས་རྣམས་སུ་བཤད་ལ། ད་འདི་ཕལ་ཆེར་སི་ཏུ་པཎ་ཆེན་ཁོང་རང་གི་ཐུགས་བཞེད་རང་རེད་མི་འདུག་བ། དཔེ་ཆའི་ནང་ལ་འདུག་ཟེར་མངོན་བརྗོད་ནང་ལ་འདུག་ཟེར་བ་རེད་བ། ད་ཁ་ཤས་འདི་ལ་ཡང་སྐྱོན་འདི་འདྲ་བཏགས་ཤག་རྣམ་པ་དང་སྤྲུལ་པ་གཉིས་གཅིག་ཡིན་གསུང་གི་ཡིན་པ་ན་ནི་ག་རེ་བྱེད་ས་རེད། རྣམ་པ་དང་སྤྲུལ་པ་གཉིས་པོ་དེ་གཅིག་པ་རེད་ཟེར་དོན་གཅིག་རེད་ཟེར་གསུངས་པ་ན་ག་འདྲས་བྱེད་ས་རེད། ངོ་དེ་ཞུས་ཤག་འདི་ཡིན་ན་འདི་མངོན་བརྗོད་ཀྱི་བསྟན་བཅོས་ནང་འདུག་ཟེར་ནས་གསུངས་འདུག་བ། བཤད་ལ། དེ་རྣམ་གྲངས་སུ་བསྒྱུར་བ་ནི་རྣམ་པ་ལ་འཇུག་པའི་རྒྱུ་མཚན་གྱིས་ཡིན་པས། རེད་པ། ད་དེ་རྗེས་ནང་ནས་འཇུག་ས་དེ་རྗེས་ཡོད་པའི་ནང་ནས་སྐབས་འདི་ག་རེ་ཁྱད་པར་ཟེར་དུས་ཨ་ནི་རྣམ་པ་ལ་འཇུག་གི་རེད་ཟེར་བ་མ་གཏོགས་སྤྲུལ་པ་ལ་འཇུག་གི་མ་རེད་ཟེར། སྤྲུལ་པ་ལ་འཇུག་གི་རེད་ཟེར་གསུངས་ཡོད་མ་རེད་པ། པརྱཱ་ཡ་ཟེར་མཁན་དེ་ཚུར་བསྒྱུར་བས་ན་དེ་རྗེས་ལ་འགྲོ་གི་འདུག་ད་སྐབས་འདི་གི་རྣམ་གྲངས་ཟེར་མཁན་དེ་འོ་དེ་འཇུག་ས་མང་པོ་ཡོད་པའི་ནང་ནས་རྣམ་པ་ཟེར་མཁན་དེ་ལ་ཡང་འཇུག་གི་རེད། འོ་རྣམ་གྲངས་སུ་གྱུར་པའི་རྣམ་པ་ལ་འཇུག་པའི་རྒྱུ་མཚན་གྱིས་ཡིན་པས་རྣམ་གྲངས་དང་རྣམ་པ་དོན་གཅིག་ཏུ་གྲུབ་པའི་ཕྱིར་ཏེ། དཔེར་ན་མིང་གི་རྣམ་གྲངས་གཞན་མེད་དོ། དོན་གྱི་རྣམ་གྲངས་མང་ངོ་། དོན་གྱི་རྣམ་གྲངས་གཅིག་གོ། འདི་ནི་རྣམ་གྲངས་ཙམ་མོ། རྣམ་གྲངས་ཀྱི་དོན་དམ་པའི་བདེན་པའོ་ཞེས་ད་དེ་རྒྱ་དཔེ་བརྗོད་རེད། ཞེས་པ་ལྟ་བུ་རྣམ་གྲངས་མང་ཉུང་གི་ཁྱད་པར་མེད་པ། མིང་གི་རྣམ་པ་གཞན་མེད་དོ། དོན་གྱི་རྣམ་པ་མང་པོའོ། དོན་གྱི་རྣམ་པ་གཅིག་གོ། འདི་ནི་རྣམ་པ་ཙམ་མོ། རྣམ་པའི་དོན་དམ་བདེན་པའོ་ཞེས་པ་ཐམས་ཅད་རྣམ་པའི་སྒྲ་དང་འཇུག་པ་གཅིག་པར་སྣང་བའི་ཕྱིར་རོ། དེས་ན་ཕྱི་མ་དེའང་གྲུབ་སྟེ། ད་ཕྱི་མ་རྒྱུ་དེས་སྐབས་དོན་གྱི་རྣམ་གྲངས་ལེགས་པར་མ་ཕྱེ་བའི་སྐྱོན་ཟེར་འོ་དེ་རེད། སྐབས་འདིར་སྨྲ་སྒོའི་གཞུང་དུ་རྣམ་གྲངས་གཞན་ཅན་ཞེས་དང་། འགྲེལ་པར་རྣམ་གྲངས་གཞན་ཡོད་པར་སྦྱོར་བ་ཞེས་འབྱུང་བ་རྣམ་གྲངས་ཀྱི་སྒྲས་ནི་རྣམ་པ་ཙམ་ལས་གཞན་མ་བསྟན། དེ་ལས་གཞན་དུ་མང་པོ་དགོས་པ་སྟོན་བྱེད་ཀྱི་ཚིག་ཡང་མ་བྱུང་བའི་ཕྱིར་རྒྱུ་མཚན་གཞན་ཡང་མེད་པས། དེ་སྒྲ་དེའི་ཤུགས་ཀྱིས་དོན་གྱི་རྣམ་གྲངས་གཞན་80་ཡོད་པས་ཆོག་པ་ལ། དགོས་མེད་ཀྱི་འབྲུ་གནོན་ལྷག་པར་གཉེར་བར་སྣང་བའི་ཕྱིར་རོ། གཞན་ཡང་འགྲེལ་བྱེད་ཕྱི་མ་ཞིག་གི་ཐ་སྙད་ལ་བློ་ཡི་ཐ་སྙད་དང་མིང་ཚིག་གི་ཐ་སྙད་འདི་དེ་འདྲའི་གྲ་དེ་རེད་ཤག་གྲ་དེ་རེད་ཤག་བྱས་ཙང་ཐ་སྙད་ལ་བློ་ཡི་ཐ་སྙད་དང་མིང་ཚིག་གི་ཐ་སྙད་གཉིས་ཡོད་རེད། སྐབས་འདིར་བཤད་ཡ་དེ་ཨ་ནི་མིང་ཚིག་གི་ཐ་སྙད་བཤད་དགོས་རེད། འདི་ཅན་གྱི་ཐ་སྙད་ཕྱི་མ་འདོད་པ་དང་། དངོས་པོ་ཞེས་པ་སྐབས་འདིར་བརྗོད་བྱའི་དོན་ཙམ་ལ་ངོས་བཟུང་མོད། རེད་བ། དངོས་པོ་ཟེར་དུས་བརྗོད་བྱའི་དོན་ཙམ་ལ་ངོས་བཟུང་བ་རེད། དེ་བཟུང་བ་ཡིན་ན་འོ་ཨ་ནི་འགྲིག་མ་རེད་ཟེར་བ་དང་། ད་ཐ་སྙད་ལ་བློ་ཡི་ཐ་སྙད་དང་མིང་ཚིག་ཐ་སྙད་གཉིས་ཀྱི་ནང་སྐབས་འདི་མིང་ཚིག་ཐ་སྙད་རེད་ཟེར། སྔ་མ་མི་འཐད་དེ། མིང་ཚིག་ལ་མ་བརྟེན་པ་བློ་ཡི་ཐ་སྙད་བྱ་མི་རུང་ཞིང་། བློ་ལ་མ་བརྟེན་པ་མིང་ཚིག་ཁོ་ན་ཐ་སྙད་གདགས་སུ་མེད་པས་དེ་གཉིས་ཀྱི་དབྱེ་བ་འཁྲུལ་པའི་ཕྱིར། གཅིག་འདོད་དགོས་ཀྱི་རེད། གཅིག་འདོད་དགོས་ཀྱི་མ་རེད་གསུང་ཡ་ཡོད་མ་རེད། རེད་བ། བློ་ལ་མ་བརྟེན་པ་མིང་ཚིག་གི་ཐ་སྙད་ཡོང་གི་མ་རེད། མིང་ཚིག་ལ་མ་བརྟེན་པ་བློ་ཡི་ཐ་སྙད་གཅིག་པོ་ཅིག་ཡོང་གི་མ་རེད། བྱས་ཙང་ཁོ་གཉིས་གཉིས་པོ་ག་བ་ཅན་མཉམ་དུ་ཡོང་གི་རེད་ད་ཟེར། ཐ་སྙད་ལ་ཤེས་བརྗོད་འཇུག་གསུམ་དང་བཅས་པ་ཞིག་མཁས་པའི་བསྟན་བཅོས་ལུང་དང་བསྒྲགས་པའི་ཕྱིར་རོ། ད་ཕྱི་མ། དེ་རེད་བ། དངོས་པོ་ཞེས་པ་སྐབས་འདིར་བརྗོད་བྱའི་དོན་ཙམ་ལ། དངོས་པོའི་དབང་དུ་བཞི་ཟེར་དངོས་པོ་སྦྱོར་བའོ། དེ་བརྗོད་བྱའི་དོན་ཙམ་ལ་དགོངས་པ་བཞེས་པ་ཡིན་ན་འགྲིག་གི་ཡོད་མ་རེད། བརྗོད་བྱའི་དོན་ཙམ་ལྷག་བཅས་ཀྱིས་སྟོན་གྱི་རེད། དངོས་པོ་སྟོན་གྱི་ཡོད་མ་རེད་མ་གཏོགས་བརྗོད་བྱའི་དོན་ཙམ་སྟོན་གྱི་རེད་ལབ་པ་བྱེད་ཀྱི་རེད། ག་རེ་ཟེར་དུས་ཙམ་པ་ཡི་གེ་མ་ལྷག་བཅས་ཀྱི་དབྱེ་བ་བཤད་ཡོང་དུས་ཙམ་པ་མཚམས་སྦྱོར་ལྷག་བཅས། གཞན་འདྲེན་ལྷག་བཅས། དང་སྦྱར་དུ་མའི་ལྷག་བཅས་དང་ཁོ་བསྟན་པ་མང་པོ་བཤད་ཚར་རེད་བ། བྱས་ཙང་དེ་འདྲའི་ཚེ་བས་ཙང་བརྗོད་དོན་ཙམ་སྟོན་པ་ལ་སྐྱོན་ཡོད་ཀྱི་མ་རེད་ཅེས། ཕྱི་མ་དེའང་མི་འཐད་དེ། དེ་ལྟར་ན་ལྷག་བཅས་ཀྱི་དེ་ལྟར་ཆོས་ཅན། དངོས་པོ་སྟོན་བྱེད་དུ་ཐལ། བརྗོད་བྱའི་དོན་སྟོན་བྱེད་ཡིན་པའི་ཕྱིར། རེད་བ། ལྷག་བཅས་དེ་བརྗོད་བྱའི་དོན་སྟོན་བྱེད་རེད། དངོས་པོ་སྟོན་བྱེད་མ་རེད། ཡིན་པའི་ཕྱིར། འདོད་ན། དེ་འདྲ་དེ་བདེན་པ་གསུམ་དངོས་པོ་བཞི་གང་ལས་གང་ཞིག་སྟོན་པ་ཤེས་དགོས་ཤིང་། མ་གྲུབ་ན་ལྷག་བཅས་ཀྱི་སྒྲ་མཚམས་སྦྱོར་སོགས་དོན་མང་པོ་ལ་འཇུག་པ་བཤད་པ་དང་དངོས་སུ་འགལ་ལོ། ལགས་སོ། ད་འདི་བྱས་ནས་ཀྱི་ད། ཁ་སང་ང་ཚོས་དྲི་བ་དྲིས་ལན་ཆུང་ཆུང་བྱས་པ། ད་ངས་ད་ལྟ་མར་གསལ་བཤད་བྱས་པའི་ར་ཁ་སང་མ་གསན་པ་ཡིན་ན་ད་ལྟ་དེ་རེད། རེད་བ། ངས་མར་ཡང་འགྲོ་གཅིག་སྐྱོར་ཡག་གོ་དེ་རེད། ཡང་འགྲོ་གཅིག་ཞུས་པ་ཡིན་ན་ཡང་དོགས་པ་མ་ཆོད་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་མདང་དགོང་གཟིམ་ཤག་ལ་ཅིག་ཀློག་གནང་ཡོད་ཤག་རེད། ད་ཁ་སང་ངས་ཅིག་ཀློག་ཚར། ད་ལྟ་ཡན་ད་ང་ཚོ་དོན་ཡང་ཉེ་རུ་ཁོ་ཚར་གསུམ་ཙམ་ཞིག་ཕྱིན་པ་རེད་བ། བྱས་ཙང་དེ་བྱེད་དུས་ཙམ་པ། གསལ་པོ་མ་བྱུང་མཁན་དེ་འདྲ་ཡོད་པ་ཡིན་ན་ད་ལྟ་གསལ་པོ་ཆགས་ཀྱི་རེད་བསམ་ངས་ཡང་བསྐྱར་ཅིག་མར་ཀློག་པ་རེད། ད་ད་འདྲའི་གསལ་པོ་མ་ཆགས་པ་བྱས་བཀའ་འདྲི་གནང་དགོས་ཡ་འདུག་ན་ཨ་ནི་བཀའ་འདྲི་གནང་རོགས་གནང་། རེད་བ། ཤོག་གྲངས་དང་ཡིག་ཕྲེང་སྐོར་གསུངས་བྱས། འོ་འདི་ནང་གི་དོན་དག་དེ་ག་འདྲ་རེད། འོ་དེ་གསུང་རོགས་གནང་། རེད་བ། འགྲེལ་བཤད་གསལ་པོ་བྱུང་མི་འདུག་ན་ཨ་ནི་ང་ལ་ཡ་དེ་འགྲེལ་བཤད་དེ་རྒྱབ་ཞུ་གསུངས་བྱས་ཡང་སྒེར་སོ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 ་ང་ལ་གཏུག་གནང་ན་འགྲིག་རེད། སྒེར་སོ་སོ་གཏུག་གནང་འགྲིག་ད་འོ་ན་ད་ལྟ་དེ་དུས་ཚོད་འགོར་དང་མི་འགོར་བྱས། ཨ་ནི་དེ་རྗེས་དེ་ལ་ཡ་ངས་མར་མཐུད་རྒྱུ་བྱས། རེད་བ། འགྲེལ་བཤད་གསལ་པོ་མི་འདུག་ན་ཨ་ནི་ང་སྒེར་ལ་ཡ་སོ་སོ་སོ་མི་རེ་རེ་རེ་ང་བཀའ་འདྲི་གནང་ཤག་ན་དེ་འགྲིག་ས་རེད། ད་དེ་ནས་ཕྲད་རང་དབང་ཅན་དྲུག་གི་ནང་ནས་འོ་དེ་ནས་བཞི་པ་གང་སྒྲ་བཤད་པ་བྱས། གང་སྒྲ་བཤད་པ་བྱས། རེད་བ། དེ་ནང་ཁུངས་ཞུས་ཚར་མེད་འགྲོ། རེད་བ། སོང་བཤད་འགྲོ། ལ་ལས་བྱས་པ་ན་ད་དེ་ལ་ཡང་གོ་མ་གོ་ཅང་མེད་པའི་ཙང་ཡང་ཚོ་སྐད་ཤོད་དེ་མི་གོ་བྱས། གང་ཟེར་དུས་སྤྱི་སྒྲ་རེད། སྤྱི་སྒྲ་བྱེ་བྲག་ལ་འཇུག་པ་ཡོད་རེད། སྤྱི་སྒྲ་སྤྱི་ལ་ཡང་འཇུག་གི་རེད། ད་དེ་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད། ད་བྱས་ན་བདག་སྒྲ་བྱས་ལྔ་པ། རེད་བ། ལྔ་པ་བདག་སྒྲ་བྱས། བདག་སྒྲ་ལ་ཡང་ཡང་དངོས་དང་མཐའ་བྱས་པ་གཉིས་བྱས། ང་ཚོ་གྲྭ་ཚང་གི་ཡིག་ཚད་དང་ནང་ལོགས་ལ་ཡང་བདག་སྒྲའི་སྐད་དོད་ག་རེ་རེད་ཟེར་ནས་གསུངས་འདུག་བ། འོ་སྐད་དོད་དེ་འོ་ད་ལྟ་འདི་པུ་ལིང་ག་ཡི་སྒྲ་ཟེར་མཁན་རེད། པུ་ལིང་ག་ཡི་སྒྲ་ཟེར་མཁན་རེད། ད་འདི་སི་ཏུ་འགྲེལ་ཆེན་དང་འོ་སི་ཏུ་ཞབས་དྲུང་གཉིས་པོ་དེ་ཡང་ཏོག་ཙམ་བཞེད་པ་མཐུན་གྱི་མ་རེད། བཞེད་པ་མཐུན་གྱི་མ་རེད། འོ། ལེགས་བཤད་ལྗོན་དབང་ནང་ལ་ཡང་འདུག་སེ་ཡོད་པ། ན་རོ་ཡོད་མེད་པ་འོག་མ་བདག་པོའི་སྒྲ་སྟེ་ག་ད་ན་བ་མ་ས་དང་དྲག་མཐའ་པ་ང་ར་ལ་མཐའ་མེད་ལ་བདག་སྒྲ་ཡ་འཇུག་བ་དང་ནི་ཆ་ལ་པ་ཉིད་སྦྱོར་བ་ལས། མིང་མཐའི་པ་པའང་ཕལ་ཆེར་འདྲ། རེད་བ། དེ་བྱེད་དུས་ཙམ་པ་ན་རོ་ཡོད་པའི་པོ་འོ་མོ་གསུམ་བྱས། ན་རོ་མེད་པའི་པ་བ་མ་གསུམ་བྱས། རེད་བ། བ་གསུང་རྒྱུ་མེད་ད། བ་གསུང་ན་འགྲིག་གི་ཡོད་མ་རེད། ཨོ་ཀེ། ག་རེ་ཟེར་ན་དེ་བ་གསུམ་པོ་ཡིན་ན་ཨ་ནི་སེ་ར་བ་ལ་གོ་ཤག་རེད་བ། ལ། ལྷ་ས་བ་ལ་གོ་ཤག་རེད་བ། བྱས་ཙང་དེ་ན་ནི་ཕ་ཇོ་དེ་གོ་ཇོ་དེ་ཨོ། སེ་ལྷ་ས་དེ་བ་ཅིག་བ་ཇུ་ཅིག་ལབ་ཀྱི་མེད་འགྲོ་བསམ་གི་རེད། མ་གཏོགས་ཅིག་ལྷ་ས་བ་ལ་གོ་གི་ཡོད་པ་ཨ་ནི་གོ་ཧ་གོ་མ་རེད་བ། བྱས་ཙང་དེ་བྱེད་དུས་ཙམ་པ་ན་རོ་ཡོད་མེད་པ་བ་མ་མ་གསུངས་པ་བྱས། ན་རོ་ཡོད་མེད་པ་བ་མ་གསུངས་བྱས། ཨོ་དེ་བྱས། ཨོ་བྱས་ཙང་དེ་རྗེས་དེ་ཨོ་ཨ་ནི་གང་ཟག་བདག་པོ་སྟོན་བྱེད་ཀྱི་སྒྲ་རེད། བདག་པོ་སྟོན་མ་སྟོན་གྱི་ཚད་དེ་ག་པར་རྒྱག་གི་རེད་ཟེར་ན། གང་ཟག་ཅིག་སྟོན་ཐུབ་ཀྱི་འདུག་ན། ཨོ་དེ་བདག་སྒྲ་ཡིན་ཁྱབ། དེ་ཡང་སྔར་མེད་པ་གསར་དུ་སྦྱར་བ་ཟེར་འདུག་སྔར་སྦྱར་བཞག་པ་ཅིག་ཡོད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། སྔར་མེད་པ་ལ་གསར་དུ་སྦྱར་བ་ཅིག་དགོས་ཀྱི་ཡོད་རེད། དེ་ཡང་སྦྱར་ས་གཞི་དེ་གི་དོན་གཅིག་སྟོན་ཐུབ་པ་ཅིག་དགོས་ཀྱི་ཡོད། དོན་གཅིག་སྟོན་ཐུབ་པ་ཅིག་ད་དེ་གང་ལས་བདག་སྒྲ་དེ་སྦྱར་ཡོང་དུས་ཙམ་པ་ཨ་ནི་ཁོ་གང་ཟག་དེ་ལ་འཇུག་ངེས་ཤིག་དགོས་པ། དཔེར་ན་བོད་པ་ཟེར་ལབ་དུས་ཙམ་པ་པ་མ་སྦྱར་གོང་ལ་ཡ་བོད་བྱས་པ་རེད། བོད་ཟེར་དུས་ཙམ་པ་སྟོད་མངའ་རིས་སྐོར་གསུམ་ནས་ཨ་ནི་སྨད་རྒྱ་ཡི་མཆོད་རྟེན་དཀར་ཆུང་བར་དུ་ལ་ཡ་འོ་ཨ་ནི་ཆོལ་ཁ་གསུམ་དུ་གཏོགས་པའི་ལུང་པ་དེ་ལ་ཡ་འོ་ཨ་ནི་བོད་བྱས་པ་རེད། ད་དེ་གང་ལྟར་བདག་སྒྲ་སྦྱར་ཡོང་དུས་ཙམ་པ་ལུང་པ་དེ་གི་བདག་པོ་གང་ཟག་དེ་ལ་ཡ་བོད་པ་ལ་གོ་གི། བོད་པའི་མི་གཅིག་ལ་གོ་གི་རེད་མ་གཏོགས་པའི་རྒྱ་མི་གཅིག་ལ་རྩ་ནས་གོ་གི་མ་རེད་བ། བྱས་ཙང་འོ་དེ་འདྲ་བྱེད་དུས་གསར་དུ་སྦྱར་བ་ཟེར་དེ་རེད། ད་འོ་ན་གསར་དུ་མ་སྦྱར་བའི་ཁྱེད་རང་ཅིག་བསྟན་དང་ཟེར་ལབ་ཡིན་ན་ཕལ་ཆེར་བླ་མ་ཟེར་མཁན་དེ་བདག་སྒྲ་ཡིན་ས་མ་རེད་བསམ་ས་ཞིག་འདུག་ངས་བྱས་པ་ཡིན་ན་བླ་མ་ཟེར་མཁན་ག་རེ་ཟེར་གྱི་བླ་ཟེར་མཁན་ཁོ་རང་རང་གི་ད་བླ་མ་དང་འབྲེལ་བ་ཡོད་པའི་ཨ་ནི་གཞི་ཅིག་ལ་འཇུག་གི་རེད་པས། རྩ་ནས་འཇུག་གི་མ་རེད། བླ་མའི་སྒྲ་བཤད་ལ་ག་རེ་ཟེར་གྱི་རེད་ཟེར་ན། ཐར་པ་དོན་གཉེར་བ་རྣམས་ཀྱི་བླ་མ་ལྟ་བུ་ཡིན་པས་ན་བླ་མ་ཟེར། བྱས་ཙང་བླ་ཟེར་མཁན་ཁོ་རང་རང་གི་ང་ཚོ་བླ་སྲོག་ཟེར་མཁན་ཅིག་དཔེར་ན་རྒྱ་མི་གུང་ཁྲན་ཡིན་ན་སྐྱོན་བརྗོད་བྱེད་ས་ཡུལ་ཅིག་ཁོ་ལ་བླ་རྩ་ནས་ལབ་ཆོག་གི་མི་འདུག་བླ་ལབ་པ་དང་ལམ་སང་ཁོ་ཁོང་ཁྲོ་ཟ་ཆ་རྨོངས་དད་རེད། ལྷ་སྒྲུང་རེད། འདི་འདྲ་ཤེས་འདུག་བྱས་ཙང་འོ་དེ་བྱེད་དུས་ཙམ་པ། ཨོ། བླ་མ་ཟེར་མཁན་དེ་མིང་གི་ཆ་ཤས་ཡིན་པ་མ་གཏོགས་པས། འོ་དེ་མ་དེ་སྦྱར་ནས་གང་ཟག་གོ་བ་དང་མ་དེ་མ་སྦྱར་བ་ཡིན་ན་གང་ཟག་མ་གོ་བའི་ཐ་སྙད་མེད་པ་ཡིན་ཙང་འོ་དེ་ཕལ་ཆེར་བདག་སྒྲ་ཡིན་ས་མ་རེད། བྱས་ཙང་འོ་འདི་འདྲ་བྱེད་དུས་ཙམ་པ། ཨོ། ད་སི་ཏུ། ཨོ། ཞལ་ལུང་དང་། རེད་བ། ད་དབྱངས་ཅན་གྲུབ་པའི་རྡོ་རྗེ་དང་ཁོ་རང་ཚོ་གི་བཞེད་པ་ལ་ཡ། བདག་སྒྲ་ལ་ཡ་དྲུག་བཞག་རེད། བདག་སྒྲ་ལ་དྲུག་བཞག་འོ་དེ་ཡང་ཨ་ནི་ད་ཡང་ཁ་ཤས་འདི་ཟེར་གྱི་འདུག་ཨོ། བདག་སྒྲ་དེ་ཕྲད་རང་དབང་ཅན་མ་རེད་པས། དེ་མིང་མཐའ་སྦྱོར་སྟངས་དེ་ཨ་ནི་ག་རེ་བྱས་ནས་ཤེས་ཀྱི་ཡོད་རེད།